མི་ཁ་ཤས་ཤིག་ཡོད་རེད། དེ་ཚོ་ལ་ང་ཁྲིམས་ཐོག་གཏུག་ག་ཕྱིན་ཡིན་པ། འདི་དང་མཉམ་དུ་ངས་ཡོ་རོབ་ཁག་ལ་སྐོར་ར་བརྒྱབ་ནས། ག་ལེ་ར། ཨོ་སི་ཀྲི་ལི་ཡ་གི་ག་ས་གྷ་ཛ་ས་ག་ས། ས་ཆ་དེའི་མིང་ཧ་ད་དྲན་གྱི་མི་འདུག་འོ་དེ་ས་ཆ་དེ་ལ་ཕྱིན་པ་ཡིན། དེ་ནས་ཕྱིན་ནས་ངས་སུའི་ཙི་ལན་ལ་ཕྱིན་པ་ཡིན། དེ་ནས་སུའི་ཙི་ལན་ལ་སུ་ལ་རི་པོར་ཊི་བྱེད་ག་ཕྱིན་རེད་ཁྱེད་ཚོ་ཧ་གོ་གི་ར། དེ་ནས་ཕྱིན་ནས་ངས་ཤེག་རི་པབ་ལིག་ལ་ཕྱིན་ཡིན། ཨ་ནི་ང་ཚོ་ཤེག་རི་པབ་ལིག་ལ་one and only བསོད་ནམས་དབང་ལུ་དང་ཨུ་ལ་བསྡད་ཡོད་ར། ཁོ་ལ་ཡང་ངས་རི་པོར་ཊི་བྱས་ནས་སླེབས་ཡིན། འདུག་སེ་བྱས་ནས་ངས་སྐོར་ར་བརྒྱབ་ནས་སླེབས་རེད། ད་མི་མང་དྲན་གྱི་འདུག་ཨ། ད་དང་པོ་ད་རིང་ང་ཚོ་ཡུ་ཊུབ་ནང་ལོགས་ལ་ཨ་ནི་རྙོག་དྲ་མང་པོ་ཅིག་སླེབས་འདུག་ཨ། ད་ཁ་ལོར་གཅིག་གཅིག་ལ་ཨེགས་པོ་སི་བྱེད་པའི་གི་རྣམ་པ། འདི་གི་པྲེ་ཤར་གང་ག་ལོ་གཅིག་ནས་ཁྱེད་རང་ག་རེ་བྱེད་དེ་ཡོད་ལབ་ཀྱི་ཨ། འདི་ག་ལེ་ག་ལེ་ལས་ཀ་བྱེད་ཀྱི་ཡོད་རེད། It's allowing ལབ་ཀྱི་ཨ། བ་ནི་ཁྲུ་མོ། ཧོ་ས། Pressure is rising up, man ལབ་ཀྱི་ཨ། འདི་འདྲ་བྱས་ནས་པྲེ་ཤར་ལངས་སླེབས་ཀྱི་ཡོད་རེད། ང་ཚོ་གི་ཡིག་ཐོག་གལ་སྲིད་ཨོ་ཕིས་དང་དེ་འདྲའི་སྒང་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཧ་གོ་གི་རེད་བ། ལམ་སང་ལམ་སང་ཡོང་མ་རེད་མི་དེ། ལས་ཀ་ག་རེ་བྱེད་པ་ཡིན་ནའི་it takes time ལབ་ཀྱི། ངས་འདི་རབ་དང་རིམ་པ་མི་མང་ཁྱེད་རང་ཚོ་ལ་ལབ་ཡིན་བསམས། འདི་ཡིན་དུས་སྒང་ལ་དེ་འདྲའི་རབ་དང་རིམ་པ་བྱས་ནས་ཨ་ནི་སླེབས་ཀྱི་ཡོད་དུས་སྒང་ལ། ད་དེ་ཚོ་ག་ལེ་ག་ལེ་ད་it's ག་ལབ་དགོས་རེད། taking toll རེད་བ། འདི་བྱས་ནས་མང་པོ་ཅིག་གི་རི་ཨེག་ཤན་ཅིག་ཁྱེད་རང་ཚོ་གི་དང་པོ་ཡུ་ཊུབ་ནང་ལོགས་ལ་ཨེན་ཊར་ཊེན་ཞུ་ཆགས་ཡོད་ས་རེད་རེད་བ། ཨ་ནི་མི་ཁ་ཤས་ཀྱིས་སྙིང་རྗེ་ཧ་གོ་ར་གོ་གི་མི་འདུག་བ། འཛམ་བུ་གླིང་ལ་ག་རེ་འགྲོ་གི་ཡོད་འགྲོ་གི་མེད་ལ། ངས་ཀྱི་ད་ལྟ་ཁོས་བི་ཌིའོ་བལྟས་བཞག་གི་ཚང་མ་བཞག་ན་ཡང་ཀོ་པི་རའིཊ་ཁྱད་ཆོས་ཅེས་མ་ཀོ་པི་རའིཊ་ཁྱད་ཆོས་མ་རེད། ད་དེ་ཡུ་ཊུབ་ཟེར་ངས་ཧ་གོ། དེ་རིགས་ཀ་ཁྱེད་རང་ཁ་ཁ་དེ་དག་ལས་བྱ། དེ། ཨ་ནི། ད་ངེད་ཀྱི་དང་པོ་ཁ་སང་ནས་བྱས་ནས་ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྒང་ལ་ཁ་ཤས་ཅིག་ལ་སྡེ་བ་ནས་ཁྲིམས་ཐོག་གཏུག་དགོས་ཡ་དེ་ངས་གཏུག་གི་ཡིན་ལབ་ལབ་ཡོད་པ། ང་ཚིག་རྐྱང་རྐྱང་བཤད་འགྲོ་གི་མ་རེད། ད་ང་ཚིག་སྐམ་པོ་བཤད་འགྲོ་གི་མ་རེད། I'm already working ལབ་ཀྱི། I've been working. ཁྱེད་ཚོ་ལབ་ཀྱི་འདུག་ཨ། ཁྱེད་ཚོ་ནང་ལོགས་ལ་བསྡད་ནས་འཆམ་ག་ཡ་འགྲོ་གི་མི་འདུག་ང་ཁྱེད་ཚོ་འདྲ་བོ་མ་རེད་བ། མི་ཆུང་ཆུང་དེ་འདྲ་མེད། ཆུང་ཆུང་ཅིག་སྐྱིད་པོ་ཆགས་སོང་ན་ང་ལ་མ་གཏོགས་མེད་ལབ་ནས་ལྟས་ངན་དེ་ང་མ་རེད་བ། ངས་འཛམ་བུ་གླིང་སྐོར་ར་བརྒྱབ་ནས་when I stopped དེ་དུས་གཞི་ནས་ཁྱེད་རང་ཚོ་འཛམ་བུ་གླིང་མཐོང་ཡ་འགོ་ཚུགས་ཀྱི་ཡོད་རེད། ཧ་གོ་སོང་། ཁྱེད་རང་ཚོ་འཛམ་བུ་གླིང་མཐོང་དུས་སྒང་ལ་ང་གིས་མཐོང་སོང་ལབ་ནས་མི་གང་ག་ལ་བསྟན་གྱི་ཡོད་རེད། ང་བསྟན་གྱི་ཡོད་མ་རེད། ཡིན་ནོ། སྐད་ཆ་འོ་དེ་རེད། ཨ་ནི་འདི་དང་མཉམ་དུ་ངས་སྔོན་མ་འདི་སྐད་ཆ་འདི་ཡེ་ཤེས་ཀོན་ཌོ་གི་ཁྱོ་ག་ངག་དབང་ལ་ལབ་ཡིན། ངག་དབང་གིས་སྐབས་ཅིག་ལ་2011ལ་ང་ལ་ཨེ་འདྲ་རང་ལབ་རེད། ཁྱོད་ག་རེ་བྱས་བཞག་ཡོད་ལབ་རེད། ངས་ལབ་རེད། ངས་ཀྱིས་ག་རེ་བྱས་ཡོད་ཨ། འོ་དེ་བྱས་ནས་མཚམས་བཞག་དུས་སྒང་ལ་ཁྱེད་རང་ཚོ་གཞི་ནས་འབུ་སྲིན་ནང་བཞིན་ལངས་སླེབས་རེད་ལབ་རེད། ཨོ་པོར་ཅུ་ནི་ཊི་ལེན་ག་གཅིག་པ་གཅིག་རྐྱང་ངས་ད་ལྟ་གི་ཉིན་མོ་ལ་ད་ག་རང་ཞུས་ཡོད། ཨོ་ཀེ། ཁྱེད་རང་ཚོ་ཁ་ཆུང་ཆུང་འདྲ་བོ་དེ་འདྲ་འཁྱེར་ནས་མི་འདྲ་ལོ་ལའིཕ་དེ་འདྲ་འཁྱེར་ནས་ཡོང་ནས་ཁྱེད་རང་ཚོ་ལ་མ་གཏོགས་མེད་འདྲ་བོ་བྱས་པ་ཡིན་ན་དེ་འུ་ཐུག་རེད་ད། ཧ་གོ་སོང་། ངས་ལབ་སོང་། ང་ཆུང་ཆུང་སྒང་ནས་ཨིན་ཌི་ཡ་ཨོལ་ཨིན་ཌི་ཡ་མཐོང་མྱོང་ལབ་དུས་སྒང་ལ་ང་ཆེན་པོ་ཆགས་ནས་ག་རེ་ག་རེ་མཐོང་མེད་འགྲོ་ལབ་ཀྱི། འདི་སྒང་ལ་ང་གཞས་བཏང་འགྲོ་གི་ཡོད་རེད་བ། སྐབས་ཅིག་ལ། ཕྱི་རྒྱལ་འཛམ་བུ་གླིང་སྡེ་བ་ལ་ང་ཚོ་གི་ག་ལབ་དགོས་རེད། ཀོན་ཊེག་གི་ངོས་ནས་གཞས་བཏང་ནས་ག་ལབ་དགོས་རེད། culture exchange, you know. དེ་འདྲས་ཀྱི་སྒང་ནས་ང་ཚོ་གི་གཞས་དང་ཞབས་བྲོ་དང་དེ་འདྲས་སྒང་ལ་ང་ཚོ་གི་ལས་ཀ་ལས་ཀྱི་ཡོད་ལབ་དུས་སྒང་ལ་ངས་འཛམ་བུ་གླིང་མ་མཐོང་ནས་ཁྱོད་ཚོ་མཐོང་གི་རེད་ལབ་ཀྱི། ཁྱེད་མ་མ་ལངས་ལབ་ཀྱི། ཧ་གོ་སོང་། དེ་འདྲས་འདྲ་བོ་ཅིག་སྒང་ནས་ཁ་ཤས་ཀྱིས་ག་ལབ་དགོས་རེད། སོ་སོ་གི་ཁྱོ་ག་དེ་ཚོ་རྐང་བཙུགས་ནས་ཛ་བར་ཛ་སྟི་དེ་ཡུ་ཊུབ་ནང་ལ་འཁྱེར་ནས་ཡོང་ནས་ཨ་ནི་ལའིབ་འགྲོ་གི་ཡིན་ལབ་ས་ལབ་ཀྱི་འདུག་ངས་ལབ་སོང་། ཁྱེད་ཚོ་ལའིབ་མ་གཏོགས་ཁྱེད་ཀུ་ཅི་ཟེར་ཐུབ་ཀྱི་མ་རེད། དེ་ལའིབ་ལབ་དུས་སྒང་ལ་ལའིབ། literally life जीने दो ལབ་ཀྱི། འདི་མ་རེད་ད། ཁྱེད་ཚོ་གི་ལའིབ་འདི་ཡུ་ཊུབ་ནང་བཟོ་གི་ཡོད་རེད། And you know what? For your information, ངས་ཐེངས་མང་པོ་ལབ་ཚར་ཡིན། ངེད་ཀྱི་ཆེ་ནལ་བཞི་ཞིག་མེད་པ་བཟོས་པ་རེད། འདི་ཆེ་ནལ་བཞི་འདི་གང་ཚ་རོ་ཨ། ད་ལྟ་བར་དུ་ངེད་ཀྱི་སའིཌ་ཨིན་ཀམ་ཅི་ཡང་བྱས་མེད། which is monetizing. ངས་ཅི་ཡང་བྱས་མེད། ད་དུང་ཡིན་ན་ཡང་ད་རིང་ངེད་ཀྱི་ཆེ་ནལ་ཅིག་འདུག་ལབ་པ་ཡིན་ན་འདི་ལ་མོ་ནི་ཊའིཛ་བྱེད་ཀྱི་ཡོད་མ་རེད། And that is not mine. འདི་somebody else གིས་ང་ལ་རོགས་པ་བྱེད་ཀྱི་ཡོད་རེད། ག་ལབ་ན་ངས་ཤེས་བྱ་ཡ་འདི་སྤྱི་ཚོགས་ལ་ཕན་གྱི་འདུག་ལབ་ནས་ཁོ་རང་ཚོ་གིས་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གིས་མོ་ནི་ཊའིཛ་བྱེད་ཀྱི་ཡོད་མ་རེད། རྐང་བཙུགས་ནས་ངེད་ཀྱི་བི་ཌི་ཡོ་ཚོ་རིང་པོ་འདུག་ལབ་ནས། རིང་པོ་འདི་ལ་སྐད་ཆ་གནད་འགག་འདུག་ཨ་ལབ་ནས། ཨ་ནི་འདི་སྐད་ཆ་འདི་རྐང་བཙུགས་ནས་མི་མང་གིས་གོ་དགོས་ཡ་དཔེ་གལ་ཆེན་པོ་འདུག་ང་ཚོ་སྤྱི་ཚོགས་འདི་བཟོ་དགོས་ཡ་དཔེ་གལ་ཆེན་པོ་འདུག་དེ་འདྲའི་འདྲ་བོ་བོད་ཁྲག་འདི་ག་བ་ནས་སླེབས་ན་ལས། སུའི་རྩ་ནས་སླེབས་ན་ལས། ག་འདྲས་ཅིག་སླེབས་ན་ལས། ཕན་ཐོགས་ན་ཡིན་དང་ཡིན་ལབ་ནས་ཨ་ནི་བཀྲམ་གྱི་ཡོད་རེད། དེ་འདྲས་ཀྱི་བི་ཌི་ཡོ་བཀྲམ་བཞག་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་གིས་ང་ལ་གཡས་གཡོན་ལ་ཡང་ལྟ་མ་དགོས་པ། ཁྱེད་རང་ཚོ་གད་སྙིགས་སྤུངས་རྐྱང་བྱས། ང་ལ་ད་འདོད་ཁ་དམག་རྒྱག་ག་ཡོང་བྱས་པ་ཡིན་ན་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ནོ། ངེད་ཀྱི་ཆེ་ནལ་མོ་ནི་ཊའིཛ་མ་རེད་ལབ་ནས། ཧ་གོ་སོང་། འདི་ཡིན་དུས་སྒང་ལ་ངེད་ཀྱིས་ཁྱེད་རང་ཚོ་གང་མང་མང་ཤེར་བྱེད་རོགས་གནང་ལབ་དུས་སྒང་ལ་ངེད་ཀྱིས་གང་མང་མང་ཤེར་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་སྤྱི་ཚོགས་བདག་པོ་རྒྱག་ཡ་དེ་ངེད་ཀྱི་གཅིག་པོ་མ་རེད། ཁྱེད་རང་ཚོ་གི་འགན་རེད་ད། ཁྱེད་རང་ཚོ་གང་མང་མང་ཤེར་བྱེད། གོ་རྟོགས་ མགོ་ཚུགས་གོ་བརྡ་འཕྲོད་བྱས་ནས་སྤྱི་ཚོགས་དེ་ལ་བདག་པོ་རྒྱག་ཡ་དེ་ཁྱོད་རང་ཚོ་གི་ལས་འགན་རེད་མ་གཏོགས་དེ་ངའི་མི་གཅིག་གི་གཅིག་པོ་ལས་འགན་མ་རེད་ད། དམིགས་བསལ་གྱི་ཁྱོད་རང་ཚོ་གི་ང་ལ་ཤར་པ་ནེ་པ་ལི་ཤར་མོ་ལབ་དུས་སྒང་ལ་ཨ་ནི། བོ་ཊ་ཡ་རུ། བདག་པོ་རྒྱག་ཤོག་ལབ་ངས་ལབ་ཡོད་རེད། ཧོ་སེ། སྐད་ཆ་འདི་རེད། འདི་མ་ཟད་པ་ད་རིང་ཡུ་ཊུབ་ནང་ལོགས་ལ་ཁོ་ཚོ་back to back, back to back live video བཟོས་ནས་ག་བ་ག་ས་ནས་ངས་ལབ་ས་ནམ་ཞག་རྒྱུན་དུ་ནི་Tibetan YouTube bloggers ལབ་ད་དེ་ཚོ་བློག་འདྲ་བོ་བཟོས་ནས་མི་འདྲ་མང་པོ་ཅིག་བཟོས་འདུག་བ། འདི་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཚོས་ཀྱི་སྐད་ཆ་སྒང་ནས་ག་རེ་བཤད་ཀྱི་ཡོད་དམ་མེད་མི་གི་འོག་ལ་མཆན་རྒྱག་མཁན་ནང་ལོགས་ལ་མོ་ནི་ཊའི་ཛི་བྱེད་མ་བྱེད་འདི་མོ་ནི་ཊའི་ཛི་དང་མོ་ནི་ཊ་རིང་བྱེད་མ་བྱེད་འདི་ཁྱེད་རང་ཚོ་གི་ལག་པ་ལ་ཡོད་རེད། ད་ཁ་ཆེ་ན་this is your channel། ཁྱེད་རང་གི་ཅེ་ནལ་ཡིན་ཚར་བའི་རྗེས་ལ་མི་གི་གཤམ་ལ་གང་བྱུང་མང་བྱུང་བྲིས་ཀྱི་འདུག་ན་འདི་གི་འགན་འདི་ཁྱེད་རང་ལ་ཡོད་རེད་ད། ཁྱེད་རང་གིས་འདི་ཚོ་ཡང་མེད་ན། ཀ་མེན་ཕན་མ་ཐོགས་ཡ་ཅིག་ཡིན་ན་བསུབ་དགོས་ཡ་ཅིག་རེད། འདི་ཀ་མེན་འདི་ང་ཚོ་སྤྱི་ཚོགས་ལ་གནོད་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལ་མི་ལ་དཀྲུག་ཤིང་རྒྱག་གི་འདུག་བསམ་ན་འདི་ཀ་མེན་འདི་བསུབ་དགོས་ཀྱི་རེད། བཞག་རྒྱུ་ཡོད་མ་རེད། ཁྱེད་རང་ཚོ་གཅིག་གིས་གཅིག་ལ་ཕར་ཚུར་ག་ལབ་དགོས་རེད། གཏིང་ནས་ཟིན་ཡ་གི་ཆེད་དུ་གཅིག་གིས་གཅིག་ལ་དགག་པ་རྒྱག་ཡ་གི་སྒང་ནས་ཨ་ནི་འདི་ཀ་མེན་འདི་ཚོ་མིས་ཡུས་གི་སྒང་ནས་བེད་སྤྱོད་བཏང་གི་ཡོད་པ་ཡིན་ན། Then it comes on you that you are not capable of taking care of your ག་ལབ་དགོས་རེད་YouTube channel ལབ་ནས་འོ་འདི་ལབ་དགོས་རེད། དེ་ཕྱིན་ངས་སྔོན་མ་ག་རེ་ཟ་ལྷག་བསམ་མི་ཆུང་ཏིག་ལེ་གི་ཨ་ནི་མི་དེ་ཚོ་སྤྱི་ཁང་གི་མི་དེ་ཚོ་གང་ག་བང་བསྒྲིགས་ནས་AK-47གི་བསད་ཀྱི་ཡིན་ལབ་དུས་སྒང་ལ་དེ་བ་ལ་མཆན་རྒྱག་མཁན་དུ་རི་ངན་ཚོད་ཀྱི་ཁ་ཤས་ག་རེ་ལབ་ཀྱི་འདུག་ན་བསད་བསད་མེ་མདའ་ཁྱེར་ནས་བསད་བཞག་དགོས་རེད་ཨེ་འདྲ་ལབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ངས་ཀྱི་ག་ཅི་ལབ་ན་ཁོས་ཀྱི་བི་ཌི་ཡོ་འདི་ལ་ངས་བི་ཌི་ཡོ་བཟོས་ནས་ག་ལབ་རིལ་བཟོས་ནས་ངས་བཀྲམ་རེད། ཁྱེད་རང་ཚོ་སོ་སོ་ཁ་བདག་པོ་རྒྱབ། ཁ་གཅིག་པོ་མ་རེད། ཁྱེད་རང་གི་མི་གི་བ་ལ་ཁྱེད་རང་གི་ག་རེ་བཤད་པ་འདི་ལ་རི་པར་ཀ་ཤན་ཡ། རི་པར་ཀ་ཤན་ག་རེ་སླེབས་ཀྱི་འདུག་མི་གི་བ་ནས་མཆན་བརྒྱབ་ནས་འདི་གི་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་འདི་བསླབ་བྱ་བཟོ་གི་འདུག་སྤྱི་ཚོགས་འདི་རྙོག་པ་བཟོ་གི་འདུག་སྤྱི་ཚོགས་འདི་གད་སྙིགས་བཟོ་གི་འདུག་ལབ་ན་འདི་འགན་འདི་ཁྱོད་རང་ལ་ཡོད་རེད། འདི་ཡིན་ཙང་སོ་སོ་གི་བ་ལ་མཆན་འདི་བཞག་དགོས་འདུག་དང་མི་འདུག་ལྟ་དགོས་རེད། དེ་འདྲའི་འདྲ་བོ་མཆན་ནང་ལོགས་ལ་ཧའི་ཇེག་བྱས་ནས་རྒྱ་མི་གི་ཧེ་ཀར་སི་འདི་འཛུལ་ཡོང་གི་ཡོད་པ་ཡིན་ན་འདི་ཚོ་བཀག་སྡོམ་བྱས་ཏེ་ཁྱོད་རང་གི་འགན་རེད་ལབ་ནས་ངས་ཀྱི་འདུག་བྱས་ནས་བི་ཌི་ཡོ་ཅིག་བཟོས་ཡོད་རེད་བ། འདི་ག་གཅིག་པུ་ཚིག་མ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་ད་ལའིབ་ཕེབས་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་བི་ཌི་ཡོ་ནང་ལོགས་ལ་ཁ་ཤས་རྒྱ་གར་གྱི་གདོང་པ་འཁྱེར་ནས་བི་ཌི་ཡོ་གང་བྱུང་མང་བྱུང་བླུགས་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་འདྲ་སླེབས་ཀྱི་འདུག་བ། དེ་ཚོ་ཡང་ངས་ལམ་སང་རི་པོར་ཊི་བྱེད་ཀྱི་ཡོད་ཨ། རྡ་རམ་ས་ལ་ད། འདི་ག་གཅིག་པུ་ཚིག་མ་རེད། བདེ་སྲུང་ལ་knock knock knock ལའིབ་ལ་རྐུ་མ་ཆགས་པ་འདུག་ལབ་ནས་ངས་ལབ་ཀྱི་ཡོད། སོ་འདི་གང་ག་ང་ཚོ་ཚང་མའི་གི་འགན་རེད། ངའི་གཅིག་པོ་མ་རེད། འདི་ཡིན་དུས་སྒང་ལ་འདི་སྤྱི་ཚོགས་འདི་ང་ཚོ་ཚང་མའི་གི་རེད་བ། འདི་ང་ཚོ་ཚང་མའི་གི་བདག་པོ་རྒྱག་དགོས་ཆགས་ཀྱི་ཡོད་རེད། ང་སྤྱི་ཚོགས་བདག་པོ་རྒྱག་གི་འདུག་ལབ་ནས་ཁྱོད་རང་ཚོས་བདག་པོ་རྒྱག་གི་མེད། ང་བདག་པོ་རྒྱག་གི་འདུག་ལབ་ནས་ང་ལ་མཛུབ་གུ་བཙུགས་ག་སླེབས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། རའིཊ། འདི་ཕྱིན་ལ་ཡོད། ཁྱོད་རང་ཚོ་མི་དེ་ཁྱོད་རང་ཚོ་མ་གཏོགས་མེད་བསམ་གྱི་འདུག་ཨ། གུ་ཅི་ལུའི་བུ་ཊོན་ག་བ་ག་ས་ལ་པག་འདི་སྦྱར་ནས་མི་དེ་ང་མ་གཏོགས་མེད་བསམ་ན་དོགས་སྐྱོང་རེད་ད་ལས་བྱ། སྤྱི་ཚོགས་ལ་གཡས་གཡོན་ལ་སྐོར་ར་རྒྱབ་ལྟ་དགོས་རེད། ངས་སྒང་ལ་བི་ཌི་ཡོ་གཉིས་པ་བཟོས་མ་ཡོང་ང་བློ་སྒོ་མ་ཕྱེ་ཡ་ལ་ཡིན་པ། བློ་སྒོ་ཕྱེ་ཡིན་པ། ད་ངས་ལབ་ཀྱི་རེད། ཨོ་ཁེ། ལྷོད་ལྷོད་བྱས་ནས་ཉན་ང་། སོ། སྐད་ཆ་འདི་ཨེ་འདྲས་རེད། ཁྱེད་རང་ཚོ་ལ་མིང་བཏོན་ན་སི་ཊྲའིཀ་བྲིས་ཀྱི་རེད། ཁ་བཀག་གི་ཡོད། སི་ཊྲའིཀ་བྲིས་ཏེ་ཁ་བཀག་ཡ་རེད་ད། ཡང་མིན་ན་གདོང་ལེན་བྱེད་ཤེས་དགོས་རེད། གདོང་ལེན་བྱེད་ཐུབ་ཀྱི་མེད་བསམ་ན། ཨ་ནི་ངས་བཙལ་རྒྱུ་བཞག་དགོས་རེད། ངས་དང་པོ་ཁྱེད་རང་ཚོ་གིས་བཙལ་བ་རེད། ཨོ་ཁེ། འདི་ངས་ད་རིང་ཡང་བསྐྱར་དཔང་རྟགས་དང་མཉམ་དུ་རོ་ཨ། དཔང་རྟགས་ལབ་ན་ག་རེ་ལབ་དགོས་རེད་ད། ཁྱེད་རང་ཚོ་རྩ་ལ་ཡོད་རྒྱུ་རང་རེད། ཚང་མ་དཔང་རྟགས་ཁྱེད་རང་ཚོ་རྩ་ལ་རང་ཡོད་རེད། ཡིན་ན་ང་ད་བས་འདི་དེ་རེད་འདི་དེ་རེད་ལབ་ན་ཁ་ན་ཁྱོད་ཚོ་གི་ཀླད་པ་དེ་ལས་ཀ་བྱེད་ཀྱི་མི་འདུག་ཨ། ཚ་བ་འབར་ནས་ལས་ཀ་བྱེད་ཀྱི་མི་འདུག་ཨ། ངས་ཀྱི་ཁྱེད་རང་ཚོ་གི་ཌའི་རེག་ཤན་དེ་ཁྱེད་རང་ཚོ་གི་གདོང་པ་དེ་ཨེ་འདྲས་བྱས་ནས་ཨེ་འདྲས་བྱས་ནས་ཁྱེད་རང་ཚོ་ལ་རང་ཨེ་འདྲས་བསྐོར་ནས་ངས་བསྟན་གོ། ཨོ་ཁེ། འོ་འདི་ལ་ཡ། ངས་པར་བསྟན་གྱི་མེད་ཡང་སི་ཊྲའིཀ་བྱེད་རོགས། བཀྲ་ཤིས་བདེ་ལེགས། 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 ང་ཡིན་ཀྱང་། ངས་སི་ཀི་རིན་ཤོཊ་ཞིག་བརྒྱབ་ནས་བཞག་ཡོད། by the way། ག་ལ་ཡ་ལེ། ཁོ་ང་ལའིབ་འགྲོ་ལ་ཁོ་ང་ལའིབ་འགྲོ་ལ་ས་ངས་ཁྱེད་རང་ང་ལ་སྐྱེ་དམན་སྨྱོན་པ་ལབ་ཡ་གི་སྔས་ལ། ཁྱེད་རང་སོ་སོ་གི་སྤྱོད་པ་སྤྱོད་ལམ་འདི་ཡག་པོ་བྱེད་འགོ་ཚུགས། ཧ་གོ་སོང་ཨ། བུ་ཁྱེད་རང་། ཁྱེད་རང་ལབ་ཀྱི་འདུག་ཨ། ང་ཁྱེད་རང་སྒང་ལ་མ་ལབ་ལབ་ཀྱི་འདུག་ཨ། ངས་ཀྱི་ཁྱེད་རང་སྒང་ལ་མ་ལབ་ལབ་པ་ཡིན་ན་ངས་ད་ལྟ་བར་དུ་ངས་ཀུ་སང་ལ་ནི་ལབ་ཡིན་མ་གཏོགས་ཁྱེད་རང་སྒང་ལ་ལབ་མེད། ཁྱེད་རང་སོ་སོ་གི་ཁ་ཚིག་ལའིབ་ནང་ལོགས་ལ། ཁྱེད་རང་ལ་མཐོང་ནས་ང་མིག་འོག་ལ་ལྟ་སོང་ཟེར། ཁྱེད་རང་ལ་མཐོང་ནས་ང་མིག་འོག་ལ་ལྟ་དགོས་ཡ་ག་རེ་རེད། ང་ངོ་ཚ་བ་རེད་པས། ང་ཁྱོད་ལ་དགའ་བ་རེད་པས། གད་མོ་མ་ལངས་ཨ་ལས་ཆོག་ང་ནིའུ་ཡོག་ལ་བསྡད་ཀྱི་ཡོད། You know? ནིའུ་ཡོག་ལ་ཕོ་གསར་ཟིང་ཚ་བོ་སེར་པོ་དེ་འདྲ་མང་པོ་ཡོད་རེད། བོད་པ་ནང་ལོགས་ལ་ལ་ཡོད་ད། གཞན་པ་ད་ཕར་བཤད་ད། བོད་པ་ནང་ལོགས་ལ་སེར་པོ་དེ་འདྲ་ཡོད་རེད། ཁྱེད་རང་འདྲ་བོ་ལ་ང་ག་རེ་ཧང་སང་ལ་ཡོད་རེད། དེ་འདྲའི་ལབ་ཚར་རྗེས་ལ་ད་འདོད་ཞེ་པོ་ཅིག་སོ་སོ་ལྗིད་ཁོག་ཞེ་པོ་ཡོད་མདོག་མདོག་བྱས་ནས་ད་ཁ་ཁྱོད་ང་ལ་འབར་ཉོ་རྒྱག་གི་འགྲོ་མདོག་མདོག་རེད། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་ལ་ངས་ཁ་སང་ལབ་ནང་བཞིན་རེད། དེ་གོས་ཀྱི་ཁྱོད་རང་ལ་ག་ལབ་དགོས་རེད། ང་གི་ང་མཐོང་སོང་ལབ་དགོས་ར། ངས་ནི་ཁྱོད་མཐོང་མ་སོང་། ང་ཁྱོད་མཐོང་མ་སོང་ད། ག་ལབ་ན་ང་ཚོ་གི་ནིའུ་ཡོག་གི་ཊེན་གང་ག་ཁྲ་ཁྲ་པ་ཁྲ་རོ། ཁྱེད་རང་འདི་ནང་ཐིམ་ཤག་ང་མཐོང་མ་སོང་ཁྱེད་རང་ལ། ཨ་ནི་ཁྱེད་རང་གིས་ང་མཐོང་སོང་ན་ཀམ་སེ་ཀམ་ཁྱེད་རང་ང་རྩ་ལ་སླེབས་ནས་ང་ལ་སྐད་ཆ་བཤད་དགོས་ར། Right? ཡིན་ནའི་དྲ་རྒྱ་སྒང་ལ་འགྲོ་ནས་སྐྱག་རྫུན་ཅིག་ཁྱོད་རང་གིས་བཤད་ཡོད་རེད་ད། ཧ་གོ་སོང་། འདི་བྱས་ནས་ཁྱོད་རང་ཏག་ཏག་བསྡད་ཡོད་མ་རེད། ངས་ཁ་སང་ངས་ཡག་པོ་བྱས་ནས་བཤད་ནས་ཁ་འཇམ་པོ་བྱས་ནས་བཤད་ནས་ངས་ཁྱེད་རང་ལ་ཚེ་སྲིད་མ་ལས་འདི་ཁྱེད་རང་མགོ་ཚོས་མི་འདུག་བ། ད་ངས་ཁྱེད་རང་ལབ། ཁྱེད་རང་ག་རེ་ཤེས་ཀྱི་འདུག་ག་རེ་ཤེས་ཀྱི་མི་འདུག་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྱེད་རང་གི་གདོང་པ་དེ་ཁྱོད་རང་གི་རྐུབ་ནང་ལོགས་ལ་བཅུག་ནས་བསྡད་ཤག་འོ་འདི་ལབ་ཡིན། ལའིབ་ད་ཁ་ཅིག་ལ་ན་ཁོ་གཅིག་ལབ་ཡིན་ལ་ཁོ་ལའིབ་འགྲོ་ལ་ད་ལའིབ་ལ། ད་ཁོ་གཅིག་ལབ་ཡིན་ན་རེད། ཁོ་ལ་རྐང་བཙུགས་ནས་ལབ་བཅུག་པ་ཡིན་ན་རེད། ཁོ་རང་གི་འདོད་པ་སྒང་ནས་ལབ་པ་ཡིན་ན་རེད། ཁྱད་པར་འགྲོ་གི་མ་རེད་ད། གཅིག་པ་གཅིག་རྐྱང་རེད། ལབ་པ་རེད་ད་ལབ་པ་རེད། བས། ཧ་གོ་སོང་། དེ་རེད། གཅིག་ལབ་ཡིན། དང་པོ་ངའི་ཨ་མ་གིས་བཙུགས་དགོས་ཤག་ཨོ་ཁེ། དེ་བྱས། གཉིས་པ་སྐྱག་རྫུན་མ་བཤད། སྐྱག་རྫུན་བཤད་མེད། གསུམ་པ་ངའི་སྤུ་གུ་སྒང་སྐད་ཆ་མ་བཤད། རང་འདི་ཚོ་ཚང་མ་བཤད་ཡ་ཐོབ་ཐང་ཁོ་རང་ཡོད་མ་རེད། ཨོ་ཁེ། ཐོབ་ཐང་ཡོད་པ་དེ་ཁྱོད་རང་རང་གིས་བཟོས་སོང་། ཁྱོད་རང་རང་གི་ལའིབ་ལ་ཁྱོད་རང་གི་ག་ལབ་དགོས་རེད། ཁྱོད་རང་གི་སྐྱེ་དམན་གྱི་ལའིབ་ནས་ཁྱོད་རང་གིས་ང་ལ་རྙོག་དྲ་ཅིག་འཚོལ་བ་རེད། རེད་བ། ཨ་ནི་འདི་ཡིན་ཚར་བའི་རྗེས་ལ་ཁྱོད་རང་གིས་ད་དུང་ཡིན་ནའི་ལའིབ་ཅིག་བཟོ་གི་ཡིན་ད་ལབ་པ་ནང་བཞིན་སྙིང་རྗེ་ཁྱོད་རང་ལའིབ་ལ་ཐོན་ཡ་དགའ་སྐྱོ་རེད་དོ། ཨེགས་པོ་ཇར་རག་ཡ་དགའ་སྐྱོ་རེད་ད། འདི་ཨེགས་པོ་ཇར་མ་རེད་ད། འདི་ཨེགས་པོ་ཛི་རེད། ཧ་གོ་སོང་། ཨ་ནི་འདི་ཡིན་དུས་སྒང་ལ་ཁྱེད་རང་གིས་ཁྱེད་རང་ཨ་མ་སྒང་ལ་མ་ལབ་ལབ་ཟེར་ར། ངས་ཁྱེད་རང་ཨ་མ་སྒང་ལ་མ་ལབ་རང་ལབ་རེད། ག་རེ་བྱས་ནས་ལབ་ན་ང་ཚོ་བོད་མི་སྒྲིག་འཛུགས་གཞི་རིམ་མི་མང་མི་སྒེར་ལ་འཛོམས་དུས་སྒང་ལ་ང་ཕ་གིར་ཐུག་པ་རེད། རེད་བ། ག་རེ་བྱུང་པ་འདི་སྐད་ཆ་གནས་སྟངས་དེ་བ་ནས་བྱུང་པ་རེད། རེད་བ། ང་ཚོ་གཞི་རིམ་མི་མང་མི་སྒེར་རྡ་རམ་ས་ལ་ལ་བབས་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ང་ཚོ་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུས་ནས་མར་འགྲོ་གི་ཡོད་པའི་གི་རྣམ་པ་ཅིག་མཚོན་གི་ཡོད་རེད། རེད་བ། ང་ཚོ་སྒྲིག་འཛུགས་ཀྱི་མཉམ་དུ་ཡོད་རེད་མ་གཏོགས་སྒྲིག་འཛུགས་ལ་ཁ་གཏད་ཡོད་མ་རེད། འདས་པའི་རིང་ལ། ངན་པ་ལགས་སོ་ངན་པ་ལགས་སྤྲད། ད་ཁྱེད་རང་གི་སྐྱེ་དམན་རོགས་རྒྱབ་ཏུ་དཔུང་ལངས་ནས་ཁོ་ཚོ་གི་སའིཌ་ནས་སྐད་ཆ་བཤད་ཀྱི་འདུག་ཨ། ངས་ལབ་སོང་། ང་ཚོ་སྤྱི་ཚོགས་ནང་རྒྱ་མི་སོ་པ་ཡོད་ལབ་ནས། དེ་རྒྱ་མི་སོ་པ་ཡོད་ས་གི་ཕྱོགས་ནས་རྐང་བཙུགས་ནས་སྐད་ཆ་བཤད་ཀྱི་ཡོད་རེད་ད། ད་ག་རང་བྱས་ནས་ཁྱེད་རང་ཨ་མ་གིས་ཁྱེད་རང་སྐུ་ཚང་ལ་ག་རེ་ལབ་ཡོད་ལབ་ན། ཆུ་གི་དེ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ངེས་ཡིན་ལབ་ནས་ལབ་པའི་རྒྱུ་མཚན་དེ་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཟེར་གྱི་མ་རེད། ཁྱེད་རང་ཨ་མ་ལ་སྐུ་ཚང་གིས་ངའི་བི་ཌིའོ་འདི་བཏང་དུས་སྒང་ལ་ཁྱེད་རང་ཨ་མ་སེམས་པ་ཕམ་རྒྱུ་དེ་རྒྱུ་མཚན་ཆུ་གི་ལ་གཅིག་བྱུང་ཤག་ལབ་དུས་སྒང་ལ་ཨ་མ་སེམས་ཁྲལ་ལངས་འདུག་ཨ། ཨ་མ་སེམས་ཁྲལ་ལངས་དགོས་རྒྱུ་མཚན་འདི་ག་རང་རེད་གི། ཆུ་གི་དེ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ངེས་ཡིན། ང་དང་ང་ཚོ་གི་རྒྱབ་སྐྱོར་ཡོད་ཡོད་ད་ག in short ལབ་པ་ཡིན་ན་ཁྱེད་རང་ཨ་མ་ངེད་ཀྱི་ད་སོ་པོར་ཊར་རེད། སོ་པོར་ཊར་ཡིན་དུས་སྒང་ལ་ག་རེ་བྱས་ནས་སོ་པོར་ཊི་བྱེད་ཀྱི་ཡོད་རེད། སྐྱེ་དམན་འདི་ལ་དྲང་བདེན་ཅིག་ཡོད་ཨ། དེ་སྐྱེ་དམན་འདི་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་མཁན་ཅིག་ཡིན་ཨ་བསམ་ནས་ང་ལ་སོ་པོར་ཊི་བྱེད་ཀྱི་ཡོད་རེད་བ། ད་འདི་བྱས་ཚར་དུས་སྒང་ལ་དེ་ལ་གནོད་སྐྱེལ་མཁན་ཅིག་ཁྱེད་རང་སྐྱེ་དམན་རེད་འདུག་ལབ་དུས་སྒང་ལ་ད་འདི་ཕེ་མི་ལི་ནང་ལོགས་ནས་རང་མིས་ཨན་ཌར་སི་ཊེན་ཌིང་ཅིག་སླེབས་ཀྱི་འདུག་བསམ་ནས་ཁྱེད་རང་ཨ་མ་གིས་འདི་ལ་གཙང་བཤེར་བཏང་ཡག་གི་ཐབས་ཤེས་ཅིག་བྱས་ནས་མོ་ལ་ཁ་མ་ཚ་ཨ་ལབ་པ་འདི་དཔེ་ཡག་པོ་ལབ་རེད་ད། ཡིན་ནའི་ཁྱེད་རང་གི་སྐྱེ་དམན་ལ་ང་རྒྱལ་ཆེ་དྲགས་ནས་མི་འདས། ང་རྒྱལ་ཆེ་དྲགས་ཕྲག་དོག་གིས་བཟུང་ནས་མི་འདས། ཨ་ནི་ཇེ་ལིས་དེ་ full of jealous མོ་རང་རེད། ཨ་ནི་ང་ལ་ཇེ་ལིས་ལབ་ནས་བཤད་པ་ཡིན་ན་ང་ལ་ཇེ་ལིས་དེ་འདྲ་གང་ཕོག་གི་ཁོ་རང་མི་འདུག་ཇེ་ལིས་བྱེད་ཡ་ག་རེ་ཡོད་ལབ་ཅང་། क्या है तेरे पास ལབ་ཅང་། དེ་གཟུགས་པོ་སྐམ་པོ་རིང་པོ་ཅིག་ད་ཁྱོད་རང་གི་དེ་ནེ་ཅར་རང་རེད། ཚང་མ་སྐམ་པོ་རིང་པོ་ཆགས་དགོས་ཡ་ཆགས་དགོས་ཡོད་མ་རེད། དེ་ད་ག་རང་ཡིན་པ་དེ་ཡིན་པ་རེད། རོ། དེ་གཟུགས་པོ་སྐམ་པོ་ཡིན་པ་ཙམ་ལ་ཁྱོད་རང་མཛེས་ཡ་ཡོང་ཡ་དང་ང་ཚོ་རྒྱགས་པ་རིལ་རིལ་འདྲ་བོ་ཅིག་ཡོད་ན་གདོང་ཉལ་ཡ་དང་ཆགས་ཀྱི་ཡོད་མ་རེད་ད། ཧ་གོ་སོང་། སྐད་ཆ་འོ་དེ་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཨ་མ་གིས་མོ་ལ་བསླབ་བྱ་རྒྱག་རྒྱུ་དེ། ཨ་ནི་ཁྱེད་རང་གི་སྐྱེ་དམན་གྱིས་གོ་ཤེས་ཀྱི་ཡོད་མ་རེད། ཁྱེད་རང་ཨ་མ་གིས་སོ་སོ་ཨ་མ་ནང་བཞིན་ཅིག་གི་སྐད་ཆ་ཅིག་བཤད་པ་དེ་ལ་ཡང་གོ་ཐུབ་ཀྱི་ཡོད་མ་རེད་ལབ་ན་དེ་ངའི་པོ་རོབ་ལེམ་མ་རེད་ད། དེ་ཁྱེད་རང་ཚོ་ནང་ལོགས་ཀྱི་པོ་རོབ་ལེམ་རེད། ཨོ་ཀེ། འདི་བྱས་ནས་ངས་ལབ་ཡིན། ཁྱེད་རང་ཨ་མ་ལ་ཕ་གི་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་སྐབས་གཅིག་ལ་བི་ཌིའོ་ཁོ་རང་བཟོས་ནས་དར་ནག་ཚོགས་པ་དང་དར་ནག་ཚོགས་པ་ལ་དར་ནག་ཚོགས་པ་དེ་ཚོ་བོད་མི་སྒྲིག་འཛུགས་ལ་ཨ་ནི་ག་ལབ་དགོས་རེད། རྒྱ་གི་ལས་ཀ་བྱེད་ག་ཡོང་གི་ཡོད་རེད། ང་ཚོ་རྒྱ་ཁྱི་རེད་ལབ་ནས་ལབ་དུས་སྒང་ལ་ཁྱེད་རང་དུས་དུས་ཁ་ག་པར་ཕྱིན་ཡིན་པས་བུ་ཁྱེད་རང་། བུ་ཁྱེད་རང་ཁ་བཀྱག་མ་ཐུབ་ཡ་དེ་རྒྱུ་མཚན་ག་པར་ཐུག་པ་རེད་དེ་དུས། ཁྱེད་རང་ཨ་མ་གི་པར་དེ་ཚོ་དེ་ངན་པ་ལགས་སོ་ངན་པ་ལགས་སྤྲད་བསོད་ནམས་ཨ་ནུ་ཐང་དེ་ཚོ་གི་དེ་འདྲའི་བི་ཌིའོ་ནང་ལོགས་ལ་ཁྱེད་རང་ཨ་མ་རེཌ་ཀ་ལར་གི་ཊི་ཤར་གྱོན་ནས་ཕ་གི་སྤྱི་འཐུས་ཀྱི་མི་དེ་ཚོ་སླེབས་དུས་སྒང་ལ་དྲི་བ་བཀོད་ནས་དྲི་བ་ནག་པོ་ཅིག་བཀོད་ནས་ཁ་གསང་ནས། ཨ་མ་ལགས་ཀྱིས་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་དེ་ཨ་མ་ལགས་ཀྱི་པར་དེ་དཔེ་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་ནས་དར་ནག་ཚོགས་པ་རྒྱ་མི་གི་རྒྱུག་ཁྱི་ལབ་དུས་སྒང་ལ། དེ་དུས་ཁྱོད་རང་ག་པར་ཕྱིན་ཡིན་པས། གཞི་རིམ་མི་མང་ཞ་ར་མི་མང་ལབ་དུས་སྒང་ལ་ཁྱོད་རང་ག་པར་ཕྱིན་ཡིན་པས། དེ་དུས་ཁྱོད་རང་ལ་ཁ་བཀྱག་ཡ་མི་འདུག་ཨ། So don't talk about being a good son, okay? Forget it, ལབ་བྱས། ཧ་གོ་སོང་། Forget it. You are not a good son either. ཨོ། ཁྱོད་རང་བོད་པ་ཡག་པོ་ཅིག་ཡང་མ་རེད། ཧ་གོ་སོང་། ཁྱོད་རང་ཨ་མ་བོད་པ་ཡག་པོ་ཅིག་ཡིན་གྱི་རེད། ཁྱོད་རང་བོད་པ་ཡག་པོ་ཅིག་མ་རེད། ག་ལབ་ན་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་མགོ་ཚོས་ཀྱི་ཡོད་མ་རེད། ག་ལབ་ན་གུ་ཅི་ལུའི་ཝི་ཊོན་རྐྱང་རྐྱང་མཐོང་གི་ཡོད་རེད་ཁྱོད་རང་། ཨ་ནི་དེ་ནང་ཆེ་ཡིན་པས། ད་ཅི་ཞོགས་ཀས་ཊི་བེ་ཊན་ཚེ་རིང་ལའིབ་ག་རེ་བི་ཌི་ཡོ་ཅིག་བསྟན་འདུག་དེ་ནང་ལོགས་ལ་མི་སི་ཊར་གུ་ཅི་ལབ་ནས་སྐད་གྲགས་ཞུ་འདུག་ད་མེ་ལོང་ཧ་གོ་སེ། དེ་ཚོ་ཚང་མ་རང་གི་ཅལ་རེད་དམ་མི་ལྐུགས་ཡ་དེ་འདྲ། དེ་ཚོ་ འདི་ངེད་ཀྱི་ཅལ་ཡིན་མེད། ངེད་ཀྱི་ཅལ་འདི་བྱས་ནས་ག་རེ་ཕན་ཐོགས་ཀྱི་རེད། ཁྱེད་རང་ལ་ཅལ་བྱས་འདི་རོ། ཁྱེད་རང་འགྲམ་ལ་སྡོད་མཁན་འདི་གི་ཅལ་བྱེད་དགོས་རེད། You are sleeping with an enemy, you know? You don't know ལས་བྱ། ཁྱེད་རང་ཧ་ཡ་གོ་གོ་མ་རེད། ཁྱེད་རང་དགྲ་མཉམ་ཉལ་བསྡད་ཡོད་རེད། ཨ་ནི་དགྲ་གཞན་ལ་མཐོང་ཡ་བྱ། དེ་འདྲ་རང་རེད། You know? མི་ཚང་མ་ར་ཐག་རིང་པོ་མཐོང་གི་རེད་ར། སོ་སོ་འགྲམ་གྱི་འདི་ཅིག་མཐོང་གི་མ་རེད། ང་ཚོ་སྒྲིག་འཛུགས་དེ་འདྲ་རང་རེད། You know? གནས་སྐབས་རེ་ང་ལ་སོ་སོ་གི་འགྲམ་ལ་དཀའ་ངལ་ག་ཚོད་ཡོད་མཐོང་མ་རེད། བོད་ནང་ལོགས་ལ་དཀའ་ངལ་ཡང་གདུང་སེམས་མཉམ་སྐྱེད་སྤྲད་བསྡད་བཞག་ང་ཚོ་སྤྱི་ཚོགས་ནང་ལ་གདུང་སེམས་མཉམ་སྐྱེད་དགོས་འདུག་ང་ཚོ་བཙན་བྱོལ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་དགོས་ཀྱི་འདུག་ལ། ངས་ལས་འདི་ད་ག་རང་ལབ་དགོས་རེད། འདི་ག་གཅིག་པུ་ཚིག་མ་རེད། ཁྱེད་རང་གི་ལ་ས་སྤུ་གུ་སྒང་ལ་མ་བཤད་ལ་ནི་ངས་སྤུ་གུ་སྒང་ལ་བཤད་ཀྱི་མེད་ད། ཁྱེད་རང་གི་སྐྱེ་དམན་གྱིས་ང་ལ་ཨ་ཊེག་བྱེད་དུས་སྒང་ལ་མོ་ཁོག་པ་ནང་ལ་སྤུ་གུ་ཤི་ནི་ཡོད་ལབ་ནས་མོ་ག་ཚོད་ངོ་མ་སོས། ཞབས་འདྲེན་དུས་སྟོན་ནས་ཞུས་ཚར་བ་རེད། དུས་སྟོན་ནས་སྤུ་གུ་སྐྱེས་ཡོད་མ་རེད། སྤུ་གུ་འཛམ་བུ་གླིང་ནང་སླེབས་ཡོད་མ་རེད་ད། དུས་སྟོན་ནས་མོ་སྤུ་གུ་གི་ཝིག་ཊིམ་ཀར་བརྩིས་ནས་མར་ཐོན་ཚར་བ་རེད། འདི་ཕྱིན་ལ་ཡོད་རེད། ང་འདི་སྤུ་གུ་བ་ལ་སྐྱེ་ཨ་མ་འདི་ཚོ་འདུག་བ། སྤུ་གུ་གི་ཝིག་ཊིམ་ཀར་འཁྱེར་ནས་ཡོང་གི་འདུག་བ། འདི་ཚོ་ང་ཅི་དགའ་གི་མི་འདུག་འདི་ཕྱིན་ང་པུ་ལིས་མཉམ་དུ་འཁྱེར་ནས་ཡོང་གི་ལབ་རེད། ཨ་ནི་པུ་ལིས་མཉམ་དུ་འཁྱེར་ནས་ཡོང་ན་ཡག་པོ་འདུག་བ། ཁྱོད་ག་རེ་བྱས་ནས་ཞེད་དགོས་རེད། ངས་ཀྱི་པུ་ལིས་འཁྱེར་ཤོག་ཁྱོད་ཀྱི་པུ་ལིས་འཁྱེར་ཤོག་ག་རེ། ཁྱོད་རང་ལ་ད་ཡང་པུ་ལིས་ཁ་གཙང་ཅིག་ཡོད་རེད་པས། ངས་ཀྱི་པུ་ལིས་འཁྱེར་ཡོང་གོ་ལབ་ན་པུ་ལིས་དེ་ཨ་མེ་རི་ཀ་གི་པུ་ལིས་རེད། འདི་NYPD འདི་ང་ཚོ་ཚང་མ་གི་རེད། འདི་ཁྱེད་རང་ངས་ཀྱི་ཁྲིད་ཡོང་ན་རེད། ཁྱོད་རང་གི་ཁྲིད་ཡོང་ན་རེད། ཁྱེད་རང་ཁྲིད་ཡོང་གི་ཡིན་ན་ཁ་སང་ནས་ལབ་ཤོག་ཁྱེད་རང་ཁྲིད་ཡོང་གི་ལབ་ནས། I'm okay with it, you know. I'm okay with it. ཡིན་གཅིག་མིན་གཅིག་ངས་ཀྱི་པུ་ལིས་གཅིག་དང་ཁྱོད་རང་པུ་ལིས་གཅིག་ཁྲིད་ནས་ཡོང་དགོས་ཆགས་ཀྱི་མ་རེད། དེ་འདྲའི་ག་རེ་ཧ་ལ་མ་སོང་ན་པུ་ལིས་ལ་ཁྱོད་རང་གླ་ཆ་སྤྲད་ཀྱི་ཡོད་དོན་དུ་ཞིག་དེ་གས་ཨེ་འདྲའི་རིཆ་ད་ཁྱང་ཚོ་མ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལ་དྲ་རྒྱ་ནང་ལ་ག་ཚོད་སྟོན་གྱི་ཡོད་བ་གང་ག་ཕེག་ཡིན་མེད། ད་རིང་ཀྲུ་ཀྲུ་དམག་མི་དང་ཊི་བེ་ཊན་བེག་གདོང་གི་པུ་ར་ཁྲོམ་བཀྲམ་ས་མཐོང་ས་ང་ཚོ་གི་དེ་གང་ག་མཐོང་ས་ཅི་ལ་མ་ཟེར་མེད་པ་ལས་བྱ་མ་ཟེར་མེད་རེད་ལས་བྱ་ཨ་གི་ས། ཤི་ར་ཤི་ར་ལབ་མ་རེད། ད་དེ་གདོང་བཀྱག་ནས་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱག་ག་ལས་ཡ་ཅོ། ཨ་ནི་མ་བྱེད་སོ་སོ་ལ་མེ་ལོང་ལྟ་ཧ་གོ་སེ། ངས་ཀྱི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ག་རེ་བྱེད་ཤག་ཡོད་རེད་བ། འདི་གི་རྒྱུ་ནི་ང་ལས་ཀ་དཔེ་ག་ལབ་དགོས་རེད། ང་འབྲས་བུ་དཔེ་ཆེན་པོ་སྨིན་ཡོད་ད། ཁྱེད་རང་ཚོ་ལབ་ཡོད་ད། ལོ་གཅིག་ཕྱིན་སོང་ག་གི་བྱས་མི་འདུག་ཨ་ལབ་ཡོད་ད། ད་ལྟ་པེ་རིས་ནང་ལོགས་ལ་འཁྲུག་ཆ་བདེ་བོ་ཆགས་ཀྱི་འདུག་ཨ། ཨ་ཅེ་ཆུ་གི་རྒྱུན་ཆགས་འོར་ད། ཁྱེད་ཚོ་ལབ་ཡོད་ད། ཁ་སང་ང་ལ་འོས་ཐོབ་མི་འདུག་ལབ་ནས་དམངས་གཙོ་ཡར་རྒྱས་ཚོགས་པ་ནང་གཅིག་ལབ་རེད་ཡ། དེ་ཁ་སང་གནས་སེ་ལབ་ངེས་དེ། कुछ करो ལབ་རེད། बहुत कुछ कर लिया मैंने ཧ་གོ་སེ། बहुत कुछ कर लिया ཡ་གི་ནེ་པཱལ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་བཙུགས་ག་སླེབས། ཁྲིམས་གཏུག་ག་སླེབས་རེད་ར། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་ད་ཟླ་བ་ཚེ་རིང་ལགས་འདུག་ག་རེ་དབུས་གཙང་ཆོལ་ཁ་གི་ཌོག་ཊར་ཏཱ་ར་ལགས་ག་འདྲའི་སོ་སོ་མི་སོ་སོ་ག་འདྲའི་ཡག་པོ་བདག་པོ་རྒྱག་གི་འདུག་དེ་གང་ག་ཨ་ཅེ་ཆུ་གི་གི་ཨེཌ་ཝའིས་you know། ངས་ཀྱི་ཟླ་བ་ཚེ་རིང་ལགས་ལ་ཕོན་བཏང་ངས་ཤེས་ཀྱི་ཡོད་མ་རེད་ད། ངས་སྤྱི་ཚོགས་དྲ་རྒྱ་ནས་ཨེ་འདྲ་རང་བྱས་ནས་གླིང་བུ་བུ་གོ་རེད། ཨ་ནི་གླང་དར་མའི་མགོ་ལ་རྭ་ཅོ་འདུག་ལབ་དུས་སྒང་ལ་ཨ་ནི་ཚང་མ་གིས་ཨོ་གླང་དར་མའི་མགོ་ལ་རྭ་ཅོ་འདུག་ལབ་ནས་ཨ་ནི་གླིང་བུ་བུ་ཡོང་དུས་སྒང་ལ་ཨ་ནི་མཐོང་གི་ཡོད་རེད། You know། དེ་རིང་ཁ་སང་སྤྱི་ཁང་དེ་བ་ག་བ་ག་ས་ལ་ཐོབ་སྐྱོ་གོབ་སྐྱོ་ལ་གང་ག་བོད་གཞས་འཁྲབ་ནས་སྙིང་རྗེ་པོ་བྱེད་ཀྱི་འདུག་ཨ། ཐོབ་སྐྱོ་གོབ་སྐྱོ་ལ་སྒོར་གཞས་འཁྲབ་ས་དེ་བ་ལ་སྦུག་ཙིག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 ་ཉུང་རུ་འགྲོ་ནས་ཨ་ནི་ཏང་ད་ར་ཏང་ད་ར་དུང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 ་ལ་སླེབས་ཀྱི་འདུག་ཨ། ཨ་ཅེ་ཆུ་གི་གི་གླིང་བུ་བུ་སྐྱོ་རེད། ཨོ་ཁེ། སོ་ཨ་ཅེ་ཆུ་གི་གི་སྐད་ལ་སྐད་ཤུགས་ཡོད་རེད་ད། ཧ་གོ་ས། འདི་ག་གཅིག་པུ་ཚད་ཀྱི་མ་རེད། དབུ་མའི་ལམ་གྱི་གོ་བ་གོ་རྟོགས་དེ་ལ་ག་ལ་གང་འཚམ་ཅིག་སྤྱི་ཚོགས་ནང་ལོགས་ལ་གོ་ཚར་བ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། རང་བཙན་གྱི་ནང་ལོགས་ལ་རང་བཙན་ཁ་སྒེར་པ་ལ་ནི་ལབ་ལ་གཉིས་ཀྱི་ལ་ལ་གཉིས་ཀྱི་ད་རིང་རང་བཙན་ནང་གོ་ནང་གོ་ནས་ཁོ་རང་ཚོ་སོ་སོ་སོ་ད་ང་ཡ་རྒྱ་མི་སོ་བ་མེད། ང་ཡ་རྒྱ་མི་སོ་བ་མེད། ང་ཡ་རྒྱ་མི་སོ་བ་མེད་ལ་ནི་ཚང་མ་ཕྱི་ཐེངས་རྒྱག་དུས་ག་ལ་རྒྱ་མི་སོ་བ་སུ་རེད་གཅིག་ད་ཡོད་རེད་ལས་ཇོ། ང་ཚོ་རྩ་ཆེ་དང་གོ་དེ་ཕྱི་ནས་རྒྱབ་ཤིག་རྒྱབ་ལ་གོ་རེད། ཧ་གོ་སེ། ཁྱེད་རང་ཚོ་རྒྱ་མི་སོ་བ་མེད་ན་རྒྱབ་ཤིག་རྒྱབ་ལ་གོ་རེད། ད་རིང་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཆགས་ཀྱི་འདུག་ཨ། ངས་ཆ་མ་རྒྱག་ནས་སླེབས་ཀྱི་ཡོད་ལ་ས། སྐབས་གཅིག་ལ་བེག་དོང་ང་ལ་རེད། མོ་ག་རེ་ཇ་མ་དར་རེད་པས་ལ་རེད། རེད། ང་ཇ་མ་དར་རེད། དཔེ་ཡག་པོ། I'm a good housekeeper, you know. ང་ཆ་མ་རྒྱག་ནས་སླེབས་ཀྱི་ཡོད་རེད། འདི་ཕྱི་ནས་ངས་གི་གད་སྙིགས་འདི་གད་སྙིགས་ཡག་ག་ཅིག་དང་གད་སྙིགས་སྡུག་ག་ཅིག་འདུག་ག་བ་རེད་ལ་ངས་རྩ་ཆེ་གཏོང་གི་ཡོད་རེད། ཧ་གོ་སེ། ཁྱེད་རང་ཚོ་ཏིས་གཡས་གཡོན་ལ་ལྟ། སོ་སོ་གཅིག་པུ་བི་ལོག་བཟོས་དང་སོ་སོ་གཅིག་པུ་ཡུ་ཊུབ་བཟོས་ནས་འཛམ་བུ་གླིང་བ་བལ་ཆུང་ཆུང་ཞིག་ཁྱེར་བསྡད་མ་རེད། གཡས་གཡོན་ལ་ལྟ་དགོས་རེད། ངས་ཀྱི་དང་པོ་གཅིག་ལ་ཡིན་འདི་གི་སྒང་ནས་རི་པར་ཀ་ཤན་ག་རེ་ག་རེ་ཆགས་འདུག་སུ་སུ་གི་ག་བ་ག་བ་ག་རེ་ག་རེ་ལབ་ཀྱི་འདུག་ལྟ་དགོས་རེད། You know? དམིགས་བསལ་གྱི་ཁ་སང་རྒན་གསོ་ཁང་གི་གནས་སྟངས་སྒང་ནས་སླེབས་དུས་སྒང་ལ་རྒན་གསོ་ཁང་གི་གནས་སྟངས་ནི་ཡུ་ཊུབ་པར་ཨེགས་པོས་ཆགས་རེད། ཡུ་ཊུབ་པར་ཨེགས་པོས་ཆགས་དུས་སྒང་ལ་ཡུ་ཊུབ་པར་འདི་ཚོ་གི་སྦུག་ལ་རྒྱ་མི་གི་རྒྱུག་ཁྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེའི་འོག་ལ་མཆན་རྒྱག་མཁན་ནང་ལོགས་ལ་ག་ལབ་དགོས་རེད། རྒྱ་མི་གི་པེ་ཤག་ཁ་གྲག་གི་ཡོད་རེད་ད་ལབ་དུས་སྒང་ལ། ད་ཚང་མ་ང་ཡི་གཙང་མ་ཡིན། ང་ཡི་གཙང་མ་ཡིན་ལ་འདོན་པའི་གི་རྣམ་པ་ནི་ཁོ་རང་ཚོ་གི་ ག་ལབ་དགོས་རེད། ནང་ལོགས་ཀྱི་སི་ཀི་རེཊ་ཚོ་གང་ག་མར་བཏོན་ཡོང་གི་འདུག་ཨ། སི་ཀི་རེཊ་གང་ག་མར་འཕྱར་ཡོང་དུས་གང་ལ་ད་ཐོན་ཡོང་གི་འདུག་ཨ། ད་འདི་ག་ཚོད་ཐོན་ན་ཐོན་མ་ཐོན་མ་ཐོན་ཁྱོད་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཁ་ཤས་ལ་ཀློ་ཇར་ཡང་དགོས་ཀྱི་མི་འདུག་ས། ཁ་ཤས་ཀློ་ཇར་རག་ཡ་གི་ཐབས་ཤེས་མི་མང་བར་ལ། ལྕགས་མདུང་ག་ཚོད་འཁྲབ་ན་འཁྲབ་མ་འཁྲབ་ན་མ་འཁྲབ་ཁྱོད་རང་ཚོ་གང་ག་མ་བིན་རེད་ད། མ་བིན་ཤ་སྟག་རེད་ད། ཧ་གོ་ཡ། ད་ང་ཚོ་སྤྱི་ཚོགས་འདི་མ་བིན་མ་ན་ནང་ལོགས་ལ་དྲང་པོ་ཅིག་བཤད་མཁན་བྱུང་སོང་ན་ཨ་ནི་མི་གི་ཡིད་ཆེས་བྱེད་ཀྱི་མ་རེད། ཁ་ན་འདི་དྲང་མ་བིན་རང་རེད་དྲན་གོ་རེད། ཁ་ཡོད་མ་རེད། འདི་ལབ་ཡོད། ནང་ལོགས་ལ་བསྡད་ནི་ལབ་ཀྱི་འདུག་ཨེ་ཊིག་ནང་ལོགས་ལ་བསྡད་ནི་ཨ་ནི་མི་གི་ཞིང་ཁ་ནང་ལོགས་ལ་འཛུལ་ནི་ལབ་ཀྱི་འདུག་འདི་མི་གི་ཞིང་ཁ་མ་རེད། འདི་ངེད་ཀྱི་བེག་ཡར་རེད། ཁྱེད་རང་ཚོ་ད་ལྟ་ན་ནིང་ལོགས་ལ་ལྷག་བསྡད་འདུག་ང་ཁང་པ་སྤོས་ཚར་ཡིན། You know? ང་ཁང་པ་སྤོས་ཚར་ཡིན། ས་ཁ་སང་སྔོན་མ་ནས་ཁང་པ་སྤོས་ཚར་ཡིན། ཨ་ནི་འདི་ག་གཅིག་པུ་ཚང་མ་ར་འོ་དེ་ངའི་བེག་ཡར་རེད། By the way ཁྱེད་རང་ཚོ་འགྲོ་པབ་ལིག་གི་པཱག་ལ་འགྲོ་ནས་ངས་སྐད་ཆ་བཤད་གི་ཡོད་མ་རེད་ད། ང་རང་བེག་ཡར་ནས་སྐད་ཆ་བཤད་གི་ཡོད་རེད། ཨ་ནི་ངས་སྐད་ག་ཚོད་ཤུགས་ཆེན་པོ་རྒྱག་ནའི་ང་ལ་ཁྱད་པར་ཅི་བཟོ་གི་མ་རེད། ཨོ་ཀེ། འོ་དེ་ཅིག་ལབ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ག་ལབ་དགོས་རེད། ཁྱེད་རང་གིས་ང་ལ་ག་རེ་ལབ་སོང་གོ། ཨོ། མོ་རྒྱ་གར་དང་སྡེ་བ་ལ་ཆུ་ཊི་འགྲོ་དུས་སྒང་ལ་འགྲོ་སོང་ཁྱོད་རང་བཏང་གི་ཡོད་ས། འདི་ཁྱེད་རང་གི་ཨིན་ཕོར་མེ་ཤན་རེད། དེ་ང་ཚོས་ནོཊ་ལ་བཞག་གི་ཡིན་རོ། In the future ང་ཚོ་ལ་ཕན་ཐོགས་ཀྱི་རེད། But before that མོ་འགྲོ་གི་འདུག་བ། འོ་དེ་ཚོ་ག་བ་ནས་སླེབས་ཀྱི་ཡོད་རེད། ང་ཚོ་འོ་དེ་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་ཉེ་ཆར་འགྲོ་གི་དུས་ང་ཚོ་ཤེས་ཀྱི་ཡོད་མ་རེད་ད། ཁྱེད་རང་ཐུག་ཚར་ནས་སྤུ་གུ་སྐྱེས་ཚར་ནས་སྒང་ལ་ཤེས་ཀྱི་ཡོད་མ་རེད་ད། ང་ཚོ་འདི་གི་སྔོན་གྱི་སྐད་ཆ་བཤད་ཀྱི་ཡོད་རེད། ཨོ་ཀེ། སོ་ཁྱེད་རང་ག་ལེ་བཞུགས་ལེ་བུ་ཁྱེད་རང་། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ང་ལ་ག་ལ་ཡིན་པས། ཁྱེད་རང་ལ་མེ་མདའ་ཡོད། ཁྱེད་རང་ཡང་ཅི་ཅི་བྱས་ཡིན། བོ་ཌི་གཱཌ་བྱས་ཡིན། སྐྱབས་མགོན་རིན་པོ་ཆེ་གི་མིང་འདི་འདྲ་སུ་མ་བརྩི། ཨོ་ཀེ། སྐྱབས་མགོན་རིན་པོ་ཆེ་གི་མིང་ད་ཁྱི་ཁོ་རང་མ་ཡོང་ཁྱེད་རང་། ཧ་གོ་སེ། ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེ་གི་གཅིག་ལབ་ས་སོང་སེ་ཡ། कुछ बोला क्या? हाँ? छोड़ो यार, འདི་ངས་ཁྱེད་རང་ཚོར་སྔོན་མ་ནས་སྟོན་ཚར་རེད། ཁྱེད་ཚོ་གི་མིག་རང་ཡོད་མ་རེད། མཐོང་གི་ཡོད་མ་རེད་ཡ། ངས་ཀྱི་ག་འདྲ་ག་འདྲ་ཀར་སྟོན་ཚར་རེད། You know? ང་གི་ལས་ཀ་བྱེད་རྒྱུ་སྤྱི་ཚོགས་ནང་ལོགས་ལ་ལས་ཀ་ག་འདྲ་ག་འདྲ་བྱེད་རྒྱུ་ངས་ཀྱི་དཔང་རྟགས་ཆ་ཚང་སྟོན་ཚར་རེད། ལྟ་མཁན་དེ་ཚོ་གི་གང་ག་མཐོང་ཚར་རེད། ཁྱེད་རང་གིས་མཐོང་མེད་ན་ཁྱེད་རང་དོགས་སྐྱོན་རོ། མ་རེད། ཁྱེད་རང་བ་བལ་སི་ནང་འཛུལ་ཡ་དགའ་བོ་ཡོད་རོ། འོ་དེ་བྱས་ནས་གུ་ཅི་གི་བ་བལ་ནང་ལོགས་ལ་ཨ་ནི་ང་ཇི་ལྟར་མེད་རོ། མ་གཏོགས་ངས་ཚང་མ་སྟོན་ཚར་ད་སྤྱི་ཚོགས་ནང་ལོགས་ལ། You know? Anyways ང་བེག་ལ་འགྲོ་མ་དགོས་པ་བྱས། ཨ་ནི་ཁྱེད་རང་ག་ལ་ཡིན་པས། ཉེ་ཆར་མོས་ཀྱི་ཞལ་འདེབས་ཀྱི་པེ་ཤ་དེ་ཤོག་གུ་གང་ག་ངས་མཐོང་སོང་ལ་ཡིན་པ། མཐོང་ཡིན་གྱི་རེད། འདི་རྗེས་ལ་མཐོང་རོགས། འདི་གི་སྔོན་ལ་ཁྱེད་རང་ཐུག་ཡ་གི་སྔོན་ལ་བྱུང་ཡོད་རོགས། འདི་སྐད་ཆ་འདི་གང་ག་འདི་འོ་དེ་ཚོ་གི་སྐད་ཆ་བཤད་དགོས་རེད་ང་ཚོ་གི། And by the way ཁྱེད་རང་གི་ལ་ཡིན་པ་ལས་ཀ་རྐུ་མ་ལས་ཀ་ནས་རྐུ་མ་རྒྱག་ལབ་དུས་རྐུ་མ་ག་རེ་རྒྱག་ལབ་དུས་ལབ་ད་དེ་ཚོ་ལབ་ཡོད། རྐུ་མ་ལ་ནི་འདི་འདྲའི་འདྲ་བོ་ཅིག་རྐུ་མ་རྒྱག་ཡོད་ན་ང་ཚོ་སྟོན་ཡ་ཡོད་རོགས། ཨོ་འདི་རྐུ་མ་རྒྱག་ཤག་ལབ་ཅོ། འདི་འདྲའི་འདྲ་བོ་ཅིག་རྐུ་མ་རྒྱག་ཡོད་ན་ཨོ་འདི་འདྲའི་རྐུ་མ་རྒྱག་ཤག་ལབ་ནི་ང་ཚོ་སྟོན་ཡ་ཡོད་རོགས། འདི་འདྲའི་རྐུ་མ་རྒྱག་སྟོན་ཡ་མེད་རྒྱུ་ཅིག་མོས་རྐུ་མ་རྒྱག་ཡོད་རེད། ག་རེ་ལབ་ན་རུམ་རྐུ་མ་རྒྱག་ཡ་རེད། རུམ། ཧ་གོ་ཡ། ང་ཚོ་ཧོ་ཊེལ་ལ་ལས་ཀ་བྱེད་ཀྱི་ཡ། ལས་ཀ་བྱེད་དུས་རུམ། རུམ་སྐོར་རྐུ་མ་རྒྱག་ཡ་ཅིག་ད་དེ་མོ་ལས་ལྷག་ག་ག་རེ་མོ་རང་མཉམ་དུ་ལས་ཀ་ལས་དེ་ངན་དེ་འདི་ཚོ་ག་ཧ་གོ་གི་རེད་མ་གཏོགས་ང་ཚོ་ཕྱི་ལོགས་ནས་ག་འདྲས་ཧ་གོ་གི་རེད། Right? འདི་ག་ལ་དམིགས་བསལ་གྱི་ངའི་སྤུན་ཀྱག་བུ་མོ་ནི་ད་ལྟ་ཕ་གི་ལ་ལས་ཀ་ལས་ཀྱི་ཡོད་མ་རེད། སོ་ག་འདྲས་ཧ་གོ་གི་རེད་ལབ་ཅིག་འདི་སྐད་ཆ་ད་རང་རེད། ཨ་ནི་ཁྱེད་རང་ཚོ་ནང་སྒོ་ནང་སྒོ་ལ་ལས་ཀ་རྐུ་མ་རྒྱབ། ཨ་ནི་འདི་ག་གཅིག་པུ་ཚིག་མ་རེད། ཁྱེད་རང་གིས་ལས་ཀ་རྐུ་མ་རྒྱག་ཡ་འདི་ངའི་སྤུན་ཀྱག་བུ་མོ་ལས་ཀ་གཡུག་ཡ་སྔོན་ལ་རེད། ཁྱེད་རང་གིས་ཧོ་ཊེལ་རུམ་ཨོལ་རེ་ཌི་གེ་སི་ཊི་བསྡད་བསྡད་རྒྱུ་འདི་ནང་ལོགས་ལ་ཁྱེད་རང་གིས་འདི་རུམ་གཙང་མ་ཡིན་གྱི་ཡིན་གྱི་ལ་ཁྱེད་རང་གིས་ད་ལྟའི་གཙང་མ་བཟོས་ཡིན་ལ་ནི་ཀླེམ་བྱེད་རོགས། ག་ལ་ན་རུམ་གྱི་ཀྲེ་ཌིཊ་ཅིག་ཐོབ་པ་རག་ཡ་ཆེད་དུ། ཨ་ནི་འདི་རུམ་འདི་ད་གཙང་མ་རང་རེད། ཁྱེད་རང་ག་འདྲས་ཅིག་གཙང་མ་བཟོས་ཡིན་པས། རི་ཀུ་ཨེསི་ཊི་ནི་ང་ཚོ་ལ་སླེབས་མ་སོང་། ག་འདྲས་རེད་ལབ་དུས་གང་ལ། ཁྱོད་གཙང་མ་བཟོ་ཡིན་བཟོ་ཡིན་བཟོ་ཡིན་ལབ་ནི་ཁྱོད་ངུ་ཤ་རྒྱག་ཡིན་པ། ང་སྤུ་གུ་ཨ་མ་རེད། ང་ཚ་བ་འབར་གི་འདུག་ང་ཧ་བླཌ་པྲེ་ཤར་ཆགས་ཀྱི་འདུག་འདྲས་ལབ་ཡོད་ར། རེད་བ། ཨ་ནི་ཤུལ་ལ། འདི་རུམ་འདི་ལ་རི་ཀུ་ཨེསི་ཊི་ནི་ང་ཚོ་ལ་སླེབས་མ་སོང་། ཡིན་ནའི་ཁྱོད་རང་ཨེ་འདྲས་གཙང་མ་བཟོས་འགྲོ་ན་ཡག་པོ་ཡོད་མ་རེད་ད། ཁྱོད་རང་གི་སེཕ་ཊི་གི་དོན་དག་ལ་ཡག་པོ་ཡོད་མ་རེད་ད་ལབ་དུས་གང་ལ། ཁྱོད་རང་མ་ཉན་ནས་ངས་རུམ་གཙང་མ་བཟོས་ག་རེ་བྱིན་ག་རེ་ཨེག་ཛེག་ལི་བྱིན་ག་ལ་ན་ང་ཚོ་ལ་རི་ཀུ་ཨེསི་ཊི་སླེབས་མ་སོང་ལབ་དུས་གང་ལ། ངས་ཊ་ཝལ་ལོངས་ཊ་ཝལ་སྤྲད་ཡིན་ལབ། ད་ཁྱོད་རང་གེ་སི་ཊི་གི་ཊ་ཝལ་ལོངས་སོང་ན་ཊ་ཝལ་སྤྲད་པ་འདི་ལ་ཁྱོད་རང་གིས་ཨ་ནི་རུམ་གཙང་མ་བཟོས་ཡིན་ལབ་ནི་རུམ་གི་ཀྲེ་ཌིཊ་གང་ཟག་དགོས་ཡོད་ལབ་ན་འདི་རྐུ་མ་མ་རེད་ན་ག་རེ་རེད་ལབ་ཅིག་ཨོ་ཀེ། འདི་ངས་དཔེ་མཚོན་ཆུང་ཆུང་བྱིན་ད་ལོ། དེ་འདྲས་དེ་འདྲས་མང་པོ་གོ་ཡ་ཡོད་རེད། ག་ལ་ན་ཁྱེད་ཚོ་ལས་ཀ་བྱེད་ས་ལ་བོད་པ་མང་པོ་ཡོད་རེད་བ། ང་ཚོ་གོ་སྙིང་བྲོ་གི་མི་འདུག་དེ་ནས་ཁྱེད་རང་ཚོ་ནང་ལོགས་ལ་བོད་པ་ཁག་མང་པོ་དེ་འདྲ་ཡོད་རེད་ད། ཨོ་ཀེ། སོ་ཉེ་འགྲམ་ལ་ལྟ་དགོས་རེད། ཉེ་འགྲམ་ལ་སུ་སུ་མཉམ་པོ་བསྡད་ཀྱི་ཡོད་ལབ་ནས་དེ་ཚོ་ལྟ་དོ་སྣང་བྱེད་དགོས་རེད་མ་གཏོགས། ཁྱེད་རང་ལམ་སང་ང་ལ་ཁྲོམ་ཡ་མ་རེད་ད། ཤེཊ་ངེད་ཀྱི་ཨེ་འདྲས་ཨེ་འདྲས་སྐད་ཆ་གང་ག་མོ་ཧ་གོ་གི་འདུག་ལབ་ན། ངའི་འགྲམ་ལ་སུ་བསྡད་ཀྱི་ཡོད་ན་བསམ་ནས་ཁྱེད་རང་ཞེད་སྣང་བྱེད་དགོས་ཡ་ཅིག་རེད། ཧོ་གི་སེ། དེ་ཕྱིན་ངས་ལབ་ཀྱི་ཡོད་རེད། བོད་པ་སྤྱི་ཚོགས་ནང་ལོགས་ལ་གོ་སིབ་མང་པོ་བྱེད་ཀྱི་འདུག་གོ་སིབ་ཉུང་ཙམ་བྱེད་ལབ་དེ། ངས་ཁྱེད་རང་ལ་གཅིག་པོ་ལབ་ཀྱི་ཡོད་མ་རེད། ཁྱེད་རང་ལ་སྡུག་ཅག་ལབ་མཁན་ལ་གཅིག་པོ་ལབ་ཀྱི་ཡོད་མ་རེད། ངས་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་གྱི་ཡོད་རེད། གོ་སིབ་ཉུང་ཙམ་བྱེད། ལས་ཀ་མང་ཙམ་བྱེད་ལབ་ནས། ཧོ་གི་སེ། ཁྱེད་རང་ཚོ་ལས་ཀ་བྱེད་པ་གཅིག་པོ་རེད། རྐུ་མ་རྐྱང་རྐྱང་རྒྱབ་སྐྱོར་བ། ང་ད་དེ་ནང་ལ་བསྡད་ནས་ ག་ལབ་དགོས་རེད། ཨིན་ཀམ་མེད་པའི་གི་སྒང་ནས་ངེད་ཀྱི་སྤྱི་ཚོགས་ལ་ལས་ཀ་ཅིག་བྱེད་བཞག་དུས་སྒང་ལ་ཕ་གི་རྐུབ་བཀྱག་སྒང་ལ་བསྡད་མཁན་ལས་ལས་ཀ་ལྷག་ཙམ་ངས་བྱེད་ཀྱི་ཡོད་རེད་ད། ག་ལབ་དགོས་རེད། མི་ཐུག་ནས་24/7་ངས་ལས་ཀ་བྱེད་ཀྱི་ཡོད་རེད་སྤྱི་ཚོགས་སྒང་ལ། ཧ་གོ་སོང་། སྐད་ཆ་འོ་འདི་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གིས་ག་ལབ་ཡིན་པས། ཁ་ས། ཚ་བ་བུ་མོ་རྩ་ནས་ཕོན་ནམ་བར་གླེང་ནས་ང་ཚོ་ལ་ཕོན་བཏང་ལབ་ཀྱི་འདུག་མོ་གིས་ང་ཚོ་ལ་ཁ་ས། ཡང་ཕོན་ངས་ལ་བཏང་སོང་ལབ་ནས་ཨེ་ཊེག་བྱེད་དགོས་བསམ་ནས་ང་ཨེ་འདྲའི་སེམས་པ་ནག་པོ་མེད། ངས་ཀྱི་རང་ཁྱེད་རང་ལ་ལའིབ་ནང་ལོགས་ལ་ཚ་བ་བུ་མོ་རྩ་ནས་གླེང་ལབ་དུས་སྒང་ལ་I initiated. So ཁྱེད་རང་still backward འདུག་ལེ། ངས་ཁྱེད་རང་ལ་ཚ་བ་བུ་མོ་རྩ་ནས་གླེང་ལབ་པ་ཡིན་ན། Of course ཚ་བ་བུ་མོ་རྩ་ནས་ངས་ཀྱི་ཁྱེད་རང་ཁ་ཅིག་ཕོན་ནམ་བར་གླེང་ཐུབ་ཀྱི་རེད་བ། ང་གླེང་ཐུབ་ཀྱི་ཡོད་མ་རེད། ག་ལབ་ན་ཚ་བ་བུ་མོ་blocked me. ཁྱེད་རང་ཚོ་ལ་སྐད་ཆ་བཤད་ཡ་མེད་ན་ཁྱེད་ཚོ་block བྱེད་འགྲོ་གི་རེད། སོ་སོ་གི་bubbles ཆུང་ཆུང་ནང་ལོགས་ལ་འཁུམས་ནས་འགྲོ་གི་རེད། འདི་བྱས་ནས་ང་block བྱེད་ཀྱི་ཡོད་མ་རེད་ད། ང་མི་ལ་block བྱེད་ཀྱི་མ་རེད། ངས་ཁ་རི་ཁ་ཐུག་སྐད་ཆ་བཤད་ཀྱི་ཡོད་རེད། ཨེ། ག་རེ་མེད་གུས་ཀྱི་མ་རེད་ངས་ལབ་ཀྱི་ད། འོ་དེ་བཞིན་ངས་ཕོན་བཏང་བཏང་ནས་ངས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་ཡང་ཕོན་ཁོ་རང་block ཚུར་གང་བྱས་ཚར་བ་ཡིན་ན་བྱེད་ཐབས་མི་འདུག་ཨ། ཡིན་ནའི་ངས་ཁྱེད་རང་ལ་ལམ་ཁ་སྟོན་སྤྲད་པ་རེད། ཡིན་ཚ་བ་བུ་མོ་རྩ་ནས་གླེང་ལབ་ནས། ཧ་གོ་སོང་། དེ་ཡིན་དུས་སྒང་ལ་དེ་གཅིག་པུ་ཚད་ཀྱི་མ་རེད། ད་ཁྱེད་རང་གི་སྤུ་གུ་པ་ཕ་དེ་གི་ཁ་ལ་སོང་། ངས་སྐྱེ་དམན་ང་མཉམ་དུ་རྒྱ་གར་ལ་ཡོད་དུས་སྒང་ལ་ཁྱེད་རང་སྤུན་ཀྱག་བུ་མོ་ག་འདྲས་བྱས་ནས་ལས་ཀ་ནས་ཕུད་ཐུབ་ཀྱི་རེད་ལབ་སོང་། ངས་ད་ལྟ་ཁྱེད་རང་ཚོ་སྤུ་གུ་སྐྱེས་ཚར་ནས་ཨ་ནི་མ་གིར་འགྲོ་ནས། ག་རེ་ཟ། རྒྱ་གར་ལ་འགྲོ་ནས་ལབ་ནས་འདི་གི་སྒང་ལ་ལབ་ཀྱི་ཡོད་མ་རེད་ད། ངས་ག་རེ་ལབ་ཀྱི་ཡོད་ལབ་ན། ཁྱེད་རང་གི་སྐྱེ་དམན་སྤུ་གུ་སྐྱེས་ཚར་ཙེ་ནས་ཁྱེད་རང་ཚུར་སླེབས་ཡིན་པ། དེ་དུས་སྒང་ལ་མོ་vacation ལ་ཡོད་རེད་བ། ག་ལབ་ན་སྤུ་གུ་སྐྱེས་རེད་བ། མོ་vacation ལ་ཡོད་རེད་བ། དུས་དེ་དེ་ལ་བདེ་སྐྱིད་བདེ་སྐྱིད་ལ་vacation ལ་ཡོད་ཀྱི་ཡོད་ཀྱི་ལ་ཡང་ཧོ་ཊེལ་ནང་ལོགས་ཀྱི་མི་ལ་ཕོན་བཏང་བཏང་ནས་ང་ཚོ་union རྩ་ལ་འགྲོ་དགོས་ལབ་ནས་planning སྒྲིག་མཁན་དེ་ཁྱོད་རང་རེད་འདུག་བ། དེ་དཔང་རྟགས་འཁྱེར་ཤོག་ལབ་ན་དེ་དཔང་རྟགས་དེ་ཁྱོད་རང་ཚོ་གི་ཧོ་ཊེལ་ནང་ལོགས་ལ་ཡོད་རེད། ཨ་ཁུ་སེ་ཧོ་ཊེལ་ནང་ལོགས་ལ་ཡོད་རེད་ལབ་བྱས། འདི་བྱས་ནས་ཨོ་དེ་ནས་ཧ་གོ་བ་བྱས། ཁྱོད་རང་ཚོ་གི་གཡས་གཡོན་ལ་སུ་འདུག་ལབ་ནས་ཧ་གོ་སོང་བ། ཁྱེད་རང་ཚོ་ཧོ་ཊེལ་ནང་ལོགས་ལ་ཨེ་འདྲ་གང་བྱུང་མང་བྱུང་བྱས། ག་རེ་ག་རེ་བྱས། འབོར་ཤོག་རོ་བཤད། gang up བྱས། group བཟོས་བྱས་ནས་འགྲིག་གི་རེད་བསམ་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་། དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ག་རང་ལ་harassment དང་bully དང་inequality དང་ཧ་གོ་སོང་། job ནང་ལོགས་ལ་འདི་མི་འདུག་ལབ་དུས་སྒང་ལ་ཁྱེད་རང་ལས་ཀ་ཡང་ལས་ཀྱི་ཡོད་མ་རེད། མི་ལ་ཡང་ལས་ཀ་བྱེད་བཅུག་གི་ཡོད་མ་རེད་ལབ་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་། དེ་ཁྱེད་རང་དཔང་རྟགས་འཁྱེར་ཤོག་ལབ་ན་ཀོར་ཊི་གི་མདུན་ལ་ངས་དཔང་རྟགས་དེ་འཁྱེར་ཡོང་ན་འཁྱེར་ཡོང་གོ། ཧ་གོ་སོང་ཨ། ད་ལྟ་ངས་བཤད་པ་ཡིན་ན་དེ་དཔང་རྟགས་དེ་ཉན་གྱི་ཡོད་རེད། སྐད་ཆ་ཅིག་སླེབས་སོང་ལབ་ན་མེ་ཅིག་འབར་ཡོད་རེད། འདི་ཕྱི་ནས་དུ་བ་ཐོན་གྱི་ཡོད་རེད། ཧ་གོ་བ་བྱས་ཨ། དེ་ངས་སྤུན་ཀྱག་བུ་མོ་གིས་ལབ་ཀྱི་ཡོད་མ་རེད། སོ་ཁྱེད་རང་ཚོ་གི་ཧོ་ཊེལ་ནང་ལོགས་ལ་དུས་དུས་སྐབས་ལ་ཁྱེད་རང་སྤུ་གུ་སྐྱེས་པའི་སྐབས་ལ་ཁྱེད་རང་ཚོ་ཧོ་ཊེལ་ནང་ལ་སུ་སུ་ཡོད། ཁྱེད་རང་ཚོ་དེ་གས་ཀྱི་ཧ་གོ་གི་རེད། དེ་ལབ་དུས་སྒང་ལ་དེ་སྐད་ཆ་དེ་ག་དུས་བྱུང་རེད། ང་ཁང་པ་སྤོ་ཡ་གི་སྔོན་ལ་བྱུང་རེད། ཧ་གོ་སོང་། That means ང་ཕ་གི་ལ་ཡོད་དུས་སྒང་ལ་སྐབས་ཅིག་ལ་ངས་ལབ་སོང་ཨ། ཁྱེད་ཚོ་ཧོ་ཊེལ་ལ་རང་ངས་ཕོན་བཏང་གི་ངས་བཏང་རེད་ད། ཁྱེད་རང་ཚོ་གི་director དང་housekeeping གི་director དང་manager དེ་ཚོར་སྐད་ཆ་དྲིས་དང་། ངས་my name is so and so. ཁྱེད་རང་ཚོ་གི་སྡེ་བ་ནས་ཚ་བོ་བུ་མོ་དང་ཀུན་བཟང་སྒྲོལ་མ་དང་དེ་ཚོ་ཡིན་མོ་ང་སྐད་ཆ་བཤད་དགོས་ཡོད། ཁྱེད་རང་ཚོ་གི་དེ་འདྲའི་བྱེད་སྟངས་ཡག་པོ་མ་རེད་ལབ་ངས་ཕོན་བཏང་རེད། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་it's all on record རེད་ད། གཡོལ་ས་ཡོད་མ་རེད། སོ་དེ་གས་ཀྱི་harass ཆགས་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རེ་རེ་གཉིས་གཉིས་ང་ཚོ་ལ་དཀའ་ལས་ཁག་པོ་བཟོ་གི་འདུག་ལབ་པ་ཡིན་ན། དེ་record དེ་count བྱེད་ཀྱི་རེད་ད། འོ་དེ་ཧ་གོ་བྱེད་ཟེར་ནས་དེ་བྱས་ནས་མགོ་ཚོས་ཀྱི་མེད་ན་དང་པོ་མགོ་ཚོས་ཐབས་བྱེད་བུ་ཁྱེད་རང་ཧ་གོ་སོང་ཨ། ཁྱེད་རང་ང་སྒང་ལ་སྨྱོན་མ་ལབ་ཡ་སྔོན་ལ། ཁྱེད་རང་གི་འགྲམ་ལ་ཡོད་མཁན་དེ་སྨྱོ་དང་མི་འདུག་ཁྱེད་རང་སོ་སོ་སྨྱོ་དང་མི་འདུག་ཡག་པོ་check བྱེད། ཁྱེད་རང་སོ་སོ་གི་གནས་ཚད་དེ་སོ་སོ་བདག་པོ་རྒྱབ་མ་ཐུབ་ནས་མི་གཞན་པ་ལ་སྨྱོན་མ་ལབ་ག་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། མཐོང་སོང་ཨ། སྤྱི་ཚོགས་དྲ་རྒྱ་སྒང་ལ་ད་རིང་གི་ཉིན་མོ་ལ་ཞོགས་ཀས་སྔ་པོ་ནས་ཕྱིན་ནས་ང་ཚོ་ཨ་མེ་རི་ཀ་ལ་ཞོགས་ཀས་སྔ་པོ་ར་ཕལ་ཆེར་ཁྱེད་རང་ཚོ་པེ་རིས་ལ་དགོང་དག་ཡིན་ས་རེད་བ། པེ་རིས་ཀྱི་སྐྱེ་དམན་དེ་ཚོ་སྨྱོ་ནས་back to back མདང་དགོང་ངའི་live ཞོགས་ཀས་སྔ་པོ་འགྲོ་ར། དེ་ངེད་ཀྱི་live དེ་ཞོགས་ཀས་སྔ་པོ་འགྲོ་ར། ང་live འགྲོ་ཚར་རྗེས་ལ་རང་ཨེ་ཕོ་བོ་ལི་དོ་སྐྱེ་དམན་གཏོང་ཉེ་པོ་ལི་འགྲོ་དེ། མོ་live སླེབས་ནས་མོས་ཀྱི་མང་པོ་ཅིག་བཤད་སོང་ར། མོས་ཀྱི་འདི་ནང་ལོགས་ལ་ཡང་མོ་ང་ལ་ངེད་ཀྱི་ཁ་སང་བུ་ཡ་རབས་ཉེ་མོ་སྐད་ཆ་བཤད་ཀྱི་གང་ག་སྐྱག་རྫུན་རེད་ལབ་སོང་ར། མོ་སྐྱག་རྫུན་proof བྱེད་འོར་ད་ངས་ག་འདི་སྐད་ཆ་སྐྱག་རྫུན་རེད་ལབ་ནས་མོས་ཀྱི་ཚང་མ་སྐྱག་རྫུན་རེད་ལབ། ངས་སྐད་ཆ་བཤད་ཀྱི་ཆ་ཚང་སྐྱག་རྫུན་རེད་ལབ། མོ་proof བྱེད་འོར་ད། ཨོ་ཀེ། འདི་ག་གཅིག་པུ་ཚིག་མ་རེད། ནི་ངས་མཐོང་སོང་། འདི་གང་ག་ག་རེ་བྱས་ནས་སླེབས་ཡོད་ལབ་འདི་གང་ལ། ངས་ཀྱི་live མཐོང་ར་ཁོ་ཚོ་གང་ག་ཚ་བོ་འབར་གྱི་ཡོད་རེད། They all reacting because you know གནོང་ཡོད་རེད་བ། གནོང་མ་ཐོན་ཡོང་གི་ཡོད་རེད། ཧ་གོ་སོང་། འདི་ག་གཅིག་པུ་ཚིག་མ་རེད། མོས་འཐེན་ཚར་བའི་རྗེས་ལ་ཡང་ག་རེ་ཟ། ཀྲུ་ཀྲུ་དམག་མི་ཐོན་ཡོད་ས་ཡོད། འདི་ནས་ག་རེ་ཀུན་དགའ་འགྲོ་ཡོད་ས་ཡོད། འདི་ནས་ག་རེ་ཊི་བེ་ཊན་ཚེ་རིང་། ཊི་བེ་ཊན་ཚེ་རིང་གི་ད་ལན་གང་ག་སྐྱུགས་སོང་། མཁྲིས་པ་དང་སྙིང་དང་མཆིན་པ་དང་གང་ག་སྐྱུགས་སོང་། མཐོང་སོང་། ཝའོ། ཁྱེད་རང་ཚོ་Tibetan bloggers and bloggers འཆམ་མཐུན་ག་འདྲས་བྱེད་ཀྱི་འདུག །Wife swap ག་འདྲས་བྱེད་ཀྱི་འདུག །ཚང་མ་མཐོང་གི་འདུག་ལས་བྱ་ཨ་གི་ས། ཡ་ཡི་འཇོག་ད་དེ་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁྱེད་རང་ཚོ་གི་བྱེད་སྟངས་དེ་འདྲས་རང་བྱེད་ཀྱི་རེད་ལབ་ནས་ང་ཚོ་དེ་འདྲས་ལྟ་འདོད་མེད། We don't wanna know. Please. ཁྱེད་རང་ཚོ་གི་སྦུག་གི་ཚོགས་པ་གད་སྙིགས་བཙོག་པ་དེ་ཁྱོད་རང་ཚོ་ནང་ལོགས་ལ་བཞག་རོགས་གྱིས། ཁྱོད་རང་ཚོ་གི་གདོང་ཉེ་པོ་སྤྱོད་པ་དེ་ཁྱོད་རང་ཚོ་མཉམ་དུ་ཉར། ང་ཚོ་སྤྱི་ཚོགས་ལ་སྤུངས་མ་ཡོང་། ང་ཚོ་སྤུ་གུ་ཆུང་ཆུང་ན་གཞོན་དེ་ཚོ་ཚ་པོ་ཆགས་ཀྱི་འདུག་ང་འདི་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོ་ག་སྐྱེ་དམན་ཁྱོད་རང་ཚོ་གཅིག་པུ་མ་རེད་ད། དཔེ་མང་པོ་ཡོད་རེད། ང་རང་ཚོ་ནང་ཁོག་ནང་ཁོག་ལ་གཅིག་གིས་གཅིག་ལ་དོགས་པ་སྐྱེ་ཡ་དེ་འདྲ་བཟོ་གི་འདུག་ཁྱོད་རང་ཚོ་ཁ་ཤས་ཀྱིས་གདོང་ཉེ་དྲགས་ནས་ང་ཚོ་ནང་ཁོག་ལ་གདོང་ཉེ་པོ་བཟོ་གི་འདུག་དེ་འདྲ་མ་བྱེད་ད་ལབ་ནས་ག་ཚོད་ལབ་ན་ཁྱོད་རང་ཚོ་གོ་གི་མི་འདུག་ཨ། ཁྱེད་རང་ཚོ་སེམས་པ་ལ་ག་རེ་ད་རིང་འདི་ཆགས་ཡོད་ཀྱི་འདི་གང་ཟག་ག་རེ་ད་ག་སེ་ཆགས་ཀྱི་རེད་ཨ། ཕྲག་དོག་དང་འདི་དེ་གཅིག་པོ་རེད་བསམ་གྱི་འདུག་ཨེ། ཕྲག་དོག་མཉམ་དུ་ཞེད་སྣང་དང་གནོང་དང་ཚང་མ་ཡ་ཚ་བ་འབར་ཡོང་གི་རེད། ཧ་གོ་སོང་། གད་སྙིགས་དེ་གཅིག་བཀབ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 ་བྱས་ན་ཨ་ནི་སྦུག་ལ་ཧིཊ་ཆགས་ཀྱི་ལབ་ད། ཧིཊ་ཆགས་ན་ཨ་ནི་དྲི་མ་ཁ་ཡ་འགོ་ཚུགས་ཀྱི་ལབ་ད། དྲི་མ་ཁ་ན་ཨ་ནི་གང་འཚམ་ཅིག་སྦོག་ལ་དོད་ཀྱི་ལབ་ད། འོ་དེ་ཆགས་ཀྱི་རེད། འོ་དེ་འགོ་ཚུགས་ཀྱི་རེད་ཁྱེད་ཚོ་གིས། ཧ་གོ་སོང་། འདི་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱང་ད་བཤད་བཞག་རྒྱུ་དེ་ནང་ལོགས་ལ་ཁ་ཤས་ལ་ར་ལའིབ་གཅིག་བཟོས་ནི་ཁ་ཤས་ལ་གོ་གོ་གི་རེད་ད། ཚང་མ་གཅིག་པ་མ་རེད་ད། ཚང་མ་གཅིག་པ་མ་རེད། ཁ་ཤས་ར་ལའིབ་གཅིག་གོ་ནས་Oh shit ཨ་ཅག་ང་ལ་ཨེ་འདྲ་ལབ་སོང་། འདི་ནང་ལོགས་ལ་གནད་འགག་ཅིག་འདུག་ལབ་ནས་གོ་བརྡ་འཕྲོད་མཁན་ཅིག་ཡོད་རེད། ཁ་ཤས་ར་རྐང་བཙུན་ལྟ་ཡ་བཅུག་གི་ཡོད་མ་རེད། སོ་སོ་གིས་ལྟ་གི་ཡོད་མ་རེད། གཞན་པ་ལ་ལྟ་བཅུག་གི་ཡོད་མ་རེད། རྐང་བཙུན་འདི་རང་ནང་ལ་མགོ་འཐོམ་བསྡད་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཧ་གོ་སོང་། འདི་འདྲ་བྱས་ཡོང་དུས་སྒང་ལ་ཁྱོད་རང་ཚོ་ཁྱོད་རང་ཚོ་གི་གཙོས་ཆང་རེད། ཁྱོད་རང་ཚོ་རང་བཏུང་ཞིམ་པོ་མེད་ནས་བཏུང་ལོ་ལས་རེད། ཧ་གོ་སོང་། འདི་ཁྱེད་རང་གི་སྐྱེ་དམན་ལ་ཐུག་ན་ཐུག་སྤུ་གུ་ལ་ཐུག་ན་ཐུག་ཨ་མ་ལ་ཐུག་ན་ཐུག་ག་བ་ལ་ཐུག་ན་ཐུག་ཧ་གོ་སོང་ཨ། ངས་ལབ་ཡ་དེ་ཁྱེད་རང་གི་ཨ་མ་ལ་ངེད་ཀྱི་གུས་བརྩི་ཡོད། དངོས་གནས་ཆེ་མཐོང་བཞག་གི་ཡོད་ལབ་དུས་སྒང་ལ་དེ་ཁྱོད་རང་བཞག་ཆོག་གི་མེད་ལབ་ན་ཨོ་ཁེ། ཁྱེད་རང་གི་ཨ་མ་རེད། ང་ལ་པྲོབ་ལེམ་མི་འདུག་ར། ང་ནི་མི་ཡིན། ང་འདི་སྤྱི་ཚོགས་ཀྱི་མི་ཡིན། ང་རང་ཚོ་སྤྱི་ཚོགས་ནང་ལ་བོད་པའི་གི་སྤྱི་ཚོགས་ཡིན་བསམ་ནས་ངས་བཤད་པ་ཡིན། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་མི་འདུག་ན་དེ་ལ་ཟླ་བ་སྒྲོལ་མ་གིས་ང་ལ་ཨེཌ་བྱེད་ད་སང་ངས་ཨེཌ་བྱེད་བཞག་ཡ། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ངས་ནི་སྤྱི་ཚོགས་ལ་ཤ་ཚ་བྱས་ནས་བཤད་ཀྱི་ཡོད་རེད་བ། འདས་པའི་གི་རིང་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་སྒྲོན་པ་ཡིན་ནའི་དཀའ་ངལ་དེ་ལ་དོགས་པ་གི་རྣམ་པ་ནས་ལྟ་ཡ་དང་ཆབ་སྲིད་ཀྱི་རྣམ་པ་ནས་ལྟ་ཡ་དང་རྒྱ་མི་སོ་པ་ལབ་ཡ་དང་དེ་ག་བ་ནས་སླེབས་ཀྱི་འདུག་ལབ་དུས་སྒང་ལ་དེ་ཁྱོད་རང་ཚོ་ཡུ་ཊུབ་པར་འགན་ཅི་ཡང་མ་ཁུར་ནས་འགྲོ་བསྡད་མཁན་དེ་ཚོ་གི་རྒྱུན་སླེབས་ཀྱི་འདུག་ཨ། ཁྱོད་རང་ཚོ་གི་བར་ལ་མཆན་རྒྱག་མཁན་དེ་ཚོ་གི་རྒྱུན་སླེབས་ཀྱི་འདུག་ཨ། རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དང་ན་ཚ་རྒྱག་བསྡད་མཁན་ནམ་ཞག་རྒྱུན་དུ་ངས་ཤེས་ཀྱི་ཡོད་ར། ཆུ་བཞི་སྒང་དྲུག་གཏོར་མ་དམ་རྫས་ལུང་རྟོགས་ཉན་པ་ལགས་སོ། དེ་རང་བཙན་ཁ་སྒེར་པ། དེ་དོ་རྒྱལ་ལབ་ནས་མང་པོ་ལབ་ཀྱི་ཡོད་ར། དེ་ཚོ་སྒང་ག་ཨའི་ཌི་རྫུན་མ་འདྲ་བོ་ཞིག་བཟོས། འདི་ནང་ལ་རྒྱ་མི་གི་ཧེ་ཀར་སི་ཚོ་འཛུལ་བྱས་ནས་ཨ་ནི་པད་ཁོ་ར་ཁྱོད་རང་ཚོ་ནང་ལོགས་ལ་ཆ་ཆ་ཆག་བྲིས་ཀྱི་འདུག་ཨ། ཚང་མ་པུ་རུཕ་ང་ལ་ཡོད་རེད། ཁྱོད་ཚོ་སུ་ལ་པུ་རུཕ་ཡོད་མ་རེད་ད། ཁྱོད་ཚོ་ཚང་མ་གི་པུ་རུཕ་ང་ལ་ཡོད་རེད། ད་རིང་པེ་རིས་ནང་ལོགས་ལ་སྐྱེ་དམན་དེ་ཚོ་འཁྲུག་པ་རྒྱག་ཡ་གི་རྩ་བ་དེ་ག་བ་ལས་ག་བ་ནས་ཐོན་གྱི་ཡོད་རེད་དེ་ང་ཧ་གོ་གི་ཡོད། སེ། ངས་ཐག་རིང་པོ་འདི་ག་ནས་བསྡད་ནས་བྱས་ནས་ངས་ཧ་གོ་གི་ཡོད་རེད། དེ་བྱས་ནས་ཁ་ཤས་ཀྱིས་ར་དེ་ཨོ་ཝར་སིས་གི་སྐྱེ་དམན་དེ་ལབ་ལབ་ཀྱི་ད། ག་སེ་ག་སེ་ཡ། འདི་ཨོ་ཝར་སིས་གི་སྐྱེ་དམན་དེ་དཀོན་མཆོག་གསུམ་ལབ་ཀྱི་ད། ཡང་ངའི་མིང་བཏོན་ཤག་ལབ་ཀྱི་ད། ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། དེ་ཚོ་ཧ་གོ་གི་ཡོད་རེད་ཀྱི། དེ་གི་སྐྱེ་དམན་དེ་འདུག་ད་ལས་བྱ། དེ་ང་གློད་ས་མ་རེད། ང་ཉི་མ་གཅིག་ཏག་ཏག་བཟོས་ས་རེད་ལབ་ནས་ཧ་གོ་གི་ཡོད་ཡིན་ཙང་། ང་ལ་ལྟ་སྐོར་ཐུག་གི་ཡོད་མ་རེད། ངས་གང་ལ་ངེད་ཀྱི་བཤད་རྒྱུ་གང་ག་སྐྱག་རྫུན་རེད་ལབ་ནས་བཤད་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན་མོ་གི་ག་ལབ་དགོས་རེད། ཅི་འགྲུ་མི་འགྲུ་བཤད་ས་དང་2་cents གི་སྐད་ཆ་བཤད་ས་གི་བི་ཝར་སི་དེ་ཚོ་ཡོད། 2་cents གི་གནས་ཚད་ཀྱི་བི་ཝར་སི་དེ་ཚོ་དེ་ཚོ་ལ་མགོ་སྐོར་བཏང་དགོས་བསམ་གྱི་ཡོད་རེད། དེ་ནང་ལོགས་ལ་ཁྱོད་རང་ལས་ཅང་ཙིག་གི་རྒྱ་མི་གི་སོ་པ་ཡང་མཉམ་དུ་འཛུལ་གྱི་ཡོད་རེད། You never know. མོ་མོ་རང་རྒྱ་གི་རྒྱུག་ཁྱི་བྱེད་བསྡད་ཀྱི་ཡོད་ཀྱི་རེད། You never know. Top three YouTubers. མི་མང། Remember, top three YouTubers རྒྱ་མི་གི་སོ་པ་རེད་ལབ་ཅིག་ང་ཚོ་གོ་མྱོང་ཨ། འོ་དེ་ང་ཚོ་སེམས་ལ་ཉར་དགོས་རེད་ད། དེ་འདྲའི་ཕྱིན་བལྟས་པ་ཡིན་ན་it could be anybody, you know. ཁ་སང་བུ་ཡ་རབས་ཀྱི་ལ་ཨ་ཅག་ཆུ་ཡི་ཁྱེད་རང་ཡང་བུ་མོ་ལ་རྒྱབ་སྐྱོར་བྱེད་སྟངས་དེ་ལ་བལྟས་ན་ཁྱེད་རང་བུ་མོ་ཀ་ཁྲ་ལ་རྒྱབ་སྐྱོར་བྱེད་མཁན་དེ་ནི་མ་རེད་བ་ས། No. ཨེ་འདྲ་འདྲ་བོ་བུ་མོ་ཚོ་མཇིང་པ་སིམ་སིམ་ནས་མར་འཐེན་ནས་མར་གཡུག་དགོས་ན་གཡུག་གི་རེད། ངས་ཧའུ་ས་སྤྱི་ཚོགས་ནང་གད་སྙིགས་སྤུངས་མཁན་ལབ་ནས་མགོ་མ་ཚོས་མཁན་ཅིག་ཡིན་པ་ཡིན་ན་ར་སྐྲ་ལ་སིམ་སིམ་འཐེན་མར་དྲུད་ནས་འཐེན་དགོས་ན་ངས་འཐེན་གི་རེད་ད། ང་སྙིང་རྗེ་དེ་འདྲ་གང་བྱེད་ཀྱི་མ་རེད། ང་སྙིང་རྗེ་རྫུན་མ་དེ་འདྲ་བྱེད་དགོས་མེད་ཨ། जो है सो है ལས་བྱ། འོ་དེ་རེད། དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཁ་བཀྱག་མ་ཡོང་ན་ཡག་པོ་ཡོད་རེད། བུ་ཁྱེད་རང་ཧ་གོ་སོང་ཨ། ཁྱེད་རང་ཕྱོགས་གཅིག་ནས་ང་སྐྱབས་མགོན་རིན་པོ་ཆེ་ལགས་ལ་བོ་ཌི་གཱཌ་བྱེད་ཡས་ཀྱི་གོ་སྐབས་རག་སོང་ཡིན་ནའི་ངས་བྱེད་མེད་ལབ་ཀྱི་འདུག་དེ་འདྲ་འདྲ་བོ་སྐད་ཆ་བཤད་ནས་ཆོག་ཡ་ཡོད་མ་རེད། ཁྱོད་རང་ཡག་དྲགས་ནས་བོ་ཌི་གཱཌ་རག་གི་མ་རེད་ད། དེ་ཁྱོད་རང་གི་ཕ་མ་ཡག་དྲགས་ནས་དེ་ཕ་མ་དེ་ལ་ལྟ་སུ་ཡོད་ད་ལབ་ནས་ཨ་ནི་ཁྱེད་རང་ལ་བོ་ཌི་གཱཌ་གི་ལས་ཀ་དེ་རག་པ་རེད། ཡིན་ནའི་ཁྱེད་རང་བྱེད་ཐུབ་མི་འདུག་ཨ། ད་ག་རང་ག་རེ་ལབ་ན་ཁྱེད་རང་ལ་བསོད་ནམས་ལ་ཡོད་མ་རེད། ཧོ་གི་སེ། ཁྱེད་རང་གི་བསོད་བདེ་བསོད་ནམས་ལ་ཡོད་མ་རེད་ལབ་ཅག་གོ་ཚེ་ཟེར། འོ་དེ་རེད་མ་གཏོགས་འདི་ལབ་ནི་ཁྱེད་རང་ཡག་ཐོག་ཁོ་ཆགས་ཡ་དང་རྫིག་ཐོག་ཁོ་ཆགས་ཡ་སྐད་ཆ་ཆགས་ཀྱི་ཡོད་མ་རེད། And by the way ཁྱེད་རང་མེ་མདའ་སྐོར་ལ་སྐད་ཆ་བཤད་ཡིན་པ། དེ་མེ་མདའ་དེ་ང་ཚོ་དེ་ལ་Second Amendment ནང་ལ་ཡོད་རེད། ང་ཡ་མེ་མདའ་ཉོས་ནི་ང་ཡ་མེ་མདའ་ཉར་གི་ལབ་ན་ཉར་ཡ་ཡོད་རེད་ད། You know ཁྱེད་རང་ཚོ་ང་ལ་སྐད་ཆ་མང་པོ་ཅིག་བཤད་ཀྱི་འདུག་ཨ། ང་ཡ་མེ་མདའ་ཁྱེར་ནི་ཡོང་ནི་ང་ཡ་གི་རྒྱབ་ན་འགྲིག་གོ་རེད་ད། You know ཡིན་ནའི་ང་ཚོ་མེ་མདའ་དེ་འདྲས་བྱས་ནས་བེད་སྤྱོད་ལོག་པ་བཏང་ན་ཡག་པོ་མི་འདུག་བ་ལབ་ནས་མི་བྱེད་མཁན་དེ་ཚོ་ལ་ཡག་པོ་མི་འདུག་ལབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་ཨ་རིའི་ནང་ལོགས་ལ་ཁྲིམས་ཀྱི་འགྲོ་སྟངས་ཁོ་རང་ཡིན་འདྲ་རེད་བ། འདི་བྱས་ནས་ཡིན་ནའི་you never know ངའི་ནང་ལ་སླེབས་སོང་ན་ངས་རྒྱག་གི་རེད་ད། ཧ་གོ་སོང་། འོ་དེ་གོ་ཚུགས་པ་བྱེད་ཡ་ལེ། ཨ་ཅེ་ཆོས་སྐྱིད་ལས་སླ་པོ་མ་རེད་ད། ཧ་གོ་སོང་། འོ་དེ་ལ་ཡིན། ཁྱེད་རང་ལ་ཡོད་ལབ་ཁྱེད་རང་མི་ལ་ངོམ་གི་འདུག་ཨ། ང་ཚོ་ཡོད་ན་ཡོད་ལབ་གི་མ་རེད་ད། ཁུ་སིམ་སིམ་བསྡད་གི་རེད། ཨོ་ཁེ། འོ་དེ་ཁྱེད་རང་གོ་ཚུགས་པ་བྱེད་ལེ། ཨ་ནི་འདི་མེད་པ་ཁྱེད་རང་གིས་ག་རེ་ག་རེ་ལབ་འདུག་ང་ལ་ཕྲུ་གུ་ཐུག་ཡ་འདྲ་བོ་མེད་པ་ཟེར་ཡ་ཡིན། ང་ལ་བི་ཟ་ལོ་10གི་བི་ཟ་ཡོད། ཨ་ནི་བི་ཟ་ལོ་10གི་ལབ་ཡ་འདི་ཀོན་སུ་ལེཊ་གི་བི་ཟ་ལོ་10གི་འགྲིག་གི་རེད། But every time ཁྱེད་རང་རོ་གནམ་གྲུ་ཐང་ཀ་ལ་བབས་སྟངས་རེ་རེ་ལ་དེ་ལ་ཡང་བི་ཟ་ཅིག་འགྲིག་གི་རེད། འདི་བི་ཟ་འདི་ལོགས་ཀ་བི་ཟ་རེད། འདི་སྤྲད་ཀྱི་ཡིན་དང་མེད་འདི་ཡང་རག་ལས་ཀྱི་རེད། འདི་བྱས་ནི་བི་ཟ་སྣ་ཁ་གཉིས་ཡོད་རེད། བི་ཟ་གཅིག་འདི་ཀོན་སུ་ལེཊ་གིས་སྤྲད་ཀྱི་རེད། ཁྱེད་རང་ལོ་10གི་སྤྲད་པ་ཡིན་ན་ལོ་10གི་འགྲོ་ཆོག་གི་རེད། འགྲོ་ཆོག་ནི་གནམ་གྲུ་ཐང་ཀ་ལ་བབས་པ་དང་གནམ་གྲུ་ཐང་ཀ་ནས་རི་ཇེཀ་བྱས་པ་ཡིན་ན་ཡང་ཕར་ལོག་རྒྱུ་རེད། That means you are traveling from Swiss གི་གནམ་གྲུ་ཐང་ཀ་ནས་ཨ་རི་གི་གནམ་གྲུ་ཐང་ཀ་ཨ་རི་གི་གནམ་གྲུ་ཐང་ཀ་ནས་རང་འཇགས་སུད་སི་གི་གནམ་གྲུ་ཐང་ཀ་གོ་ཚེ་ཟེར་ག་ལ་ན་ནིའུ་ཡོག་ནང་ལོགས་ལ་བབས་ཡ་ལ། ཡང་ཁྱེད་རང་ལ་བི་ཟ་ཅིག་དགོས་ཀྱི་ཡོད་རེད། དེ་ཁྱེད་རང་ཧ་གོ་བྱེད་ཨ། ཨོ་ཁེ། ཧ་གོ་གི་མེད་ན་ཞེ་དྲག་འཁྱམ་མྱོང་ལབ་ཀྱི་འདུག་ཨ། དེ་ཚོ་གང་ག་གོ་ཚེ་དཔེ་གལ་ཆེན་པོ་རེད། ཨོ་ཁེ། ཨ་ནི་འདི་གཅིག་པུ་ཚད་ཀྱི་མེད་མ་རེད། ཡང་ད་ཁྱེད་རང་གིས་ཁྱེད་རང་ཨ་མ་ལགས་སྒང་ལ་མ་བཤད་ལབ་ས། མཉམ་དུ་མཉམ་དུ་ཀུན་བཟང་གི་ཚབ་ནས་ཡོང་ནས་ཨ་བུ་ཀརྨ་སྒང་ལ་བཤད་མ་ཡོང་ཨ་ལབ་ས། ངས་ཨ་བུ་ཀརྨ་སྒང་ལ་ག་དུས་བཤད་མེད། ངས་ཆུ་བཞི་སྒང་དྲུག་གི་སྒང་ལ་བཤད། ཆུ་བཞི་སྒང་དྲུག་སྒང་ལ་བཤད་དུས་སྒང་ལ་ཁྱོད་རང་ཚོ་དཔེ་ཚ་བ་འབར་ནས་ཡུ་ཊུབ་པར་སི། ག་རེ་ཟ། Tibetan bloggers ལབ་ནས་ཁྱོད་ཚོ་གི་སྤྱི་ཚོགས་འདི་ག་ཚོད་དཀྲུག་ཡ་བྱས་མེད་པས། ཆུ་བཞི་སྒང་དྲུག་གི་མུ་བི་འདི་དར་ཡ་འདྲ་བོ་བྱས། སོ་སོ་ཧི་རོ་འདྲ་བོ་ཐོན་ཡ་དོན་དག་ལ་ཡ་ཡ་རྒྱུག་མ་མ་རྒྱུག་འདི་ཀུན་བཟང་ཁྱེད་རང་གི་གཅིག་པོ་མ་རེད་ད། ཨ་བུ་ཀརྨ་ཁོ་རང་གིས་ཞེ་པོ་བྱས་ཡོད་རེད་ད་སྤྱི་ཚོགས་ནང་ལ། འདི་ཆུ་བཞི་སྒང་དྲུག་གི་སྒང་ལ་ཞེ་པོ་ཅིག་ཡག་པོ་མ་རེད་ལབ་དུས་སྒང་ལ་ཁྱོད་ལ་ཁོ་ན་ཉག་ལ་ངན་འགྲོ་བྱས་ནས་དགག་པ་བརྒྱབ་ནས་བྱས་ཡོད་རེད། ཤན་ཕན་གཅིན་པ་ཤོར་གྱི་ཡོད་རེད་གོས་ཐུང་ནང་ལ། ཡིན་ནའི། མུ་བི་བཟོ་མཁན་ཤན་ཕན་རེད། ཤན་ཕན་གོས་ཐུང་ནང་གཅིན་པ་ཤོར་གྱི་ཡོད་རེད། ཡིན་ནའི་ཁྱོད་རང་ཚོ་དབུགས་བརྒྱབ་ནས་འཕག་འཚག་གློད་ནས་པུ་ཤི་བྱས་ནས་བྱེད་དུས་སྒང་ལ་ང་ཚོ་སྤྱི་ཚོགས་འདི་ནང་ལ་ཡག་པོ་ག་རེ་ཡིན། སྡུག་ཅག་ག་རེ་ཡིན། ག་རེ་དངོས་ཡོད་ཡིན། ག་རེ་མ་བི་ཡིན་ཧ་གོ་གི་ཡོད་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ངས་ད་འདོད་ནས་ཨ་བུ་ཀརྨ་ལ་ནི་ལབ་མེད། ངས་སྤྱི་ཚོགས་ནང་ལོགས་ལ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ལྡི་ལི་ཆུ་བཞི་སྒང་དྲུག་ལ་ངས་འདི་ལབ་བསྡད་ཡིན། འདི་ལབ་དུས་སྒང་ལ། ཁྱེད་རང་ཚོ་ག་ས་ཁྱེད་རང་ང་ལ་ག་རེ་ལབ་ཡིན་པས། ད་ག་རང་བི་ལོག་ནང་ང་ལ་ངས་ཌའུན་ལོཌ་བྱས་ནས་བཞག་ཡོད་རེད་ད། ཧ་གོ་ས། ཁྱོད་རང་གི་བི་ཌི་ཡོ་ངས་ཌའུན་ལོཌ་བྱས་ནས་བཞག་ཡོད་རེད། པུ་རུཕ་སྟོན་ཡ་དོན་དག་ལ། ཀོརཊ་ལ་འགྲོ་ན་པུ་རུཕ་སྟོན་ཡ་དོན་དག་ལ། ག་རེ་ལབ། ཁྱེད་རང་ག་རེ་ལབ་ཡིན་པས། ང་ཡང་ཁམས་པ་རེད་བ། ང་ཡང་ང་ཚོ་ཡང་ཆུ་བཞི་སྒང་དྲུག་རེད་བ། ཁྱོད་རང་ཆུ་བཞི་སྒང་དྲུག་ག་ནས་ཐེག་གི་ཡོད། ག་བ་ནས་ཁྲག་དང་རྒྱུ་མ་ག་བ་ལ་ཐུག་ཡོད་ལབ་ནས་ངས་ཁྱེད་རང་སྐད་ཆ་དྲིས་ཡིན་པ། ཁྱེད་རང་ལན་འདེབས་མི་འདུག་ཨ། ཨ་ནི་དང་པོ་ད་རིང་འདི་བ་ལ་མི་གི་བ་ལ་ཀ་མེན་ནང་ལྟ་ཡ་ཡིན་ན་ཀ་མེན་ནང་ལྟ་ན། ཀ་མེན་ནང་ལྟ། ཀ་མེན་ནང་ལ་ག་རེ་བྲིས་ཤག་ལབ་ན་རོ། དེ་ཨ་བུ་ཀརྨ་དང་ཀུན་བཟང་དང་ལབ་ཡ་དེ་ཚོ་མི་དེ། ག་རེ་ཟ། ཆུ་བཞི་སྒང་དྲུག་ཡིན་མོ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཁོང་ཚོ་ནང་མི་གང་ཟག་ག་འདྲ་རེད་ལབ་ན་ཁེ་ཕན་ག་བ་རག་གི་འདུག་ན་འོ་དེ་ལ་འགྲོ་ངེས་དྲང་གི་རེད་ལབ་ནས་མཆན་ཁོ་ར་བརྒྱབ་ཤག་ངེད་ཀྱི་ཆུ་ཁྱི་སེམས་དཔའ་ནང་ལོགས་ལ་ཕེས་བུག་ཅིག་ཡོད་རེད། འོ་འདི་གི་བ་ལ་ཁྱེད་རང་གི་སྒང་ལ་ངེད་ཀྱི་རིལ་ཞིག་བཟོས་ཡོད། རིལ་འདི་གི་བ་ལ་མཆན་འོ་འདི་བརྒྱབ་ཤག་གཅིག་གཉིས་པ་འདི་ཁྱེད་རང་རང་གི་འདི་བི་ཌི་ཡོ་འདི་གི་བ་ལ་ཨ་ཁུ་གུ་ཅི་ལགས་ལབ་ཤག་ཁྱེད་རང་ཀྲི་ཀྲི་ཉི་མ་ཉ་ཡིན་པས་ལབ་ཤག་ཁྱེད་རང་ཚོ་མཆན་ལྟ་ཡ་དགའ་བོ་ཡོད་ན་མཆན་འདི་ཡས་ལྟ་འོ་ར་མཐོང་མི་འདུག་ལབ་ཤག་ཁྱེད་རང་ཚོ་གི་བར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 ་ལབ་དུས་སྒང་ལ་ཕ་གི་ལ་མི་དེ་ཚོ་གི་སའིཌ་ལ་ག་རེ་ག་རེ་བྲིས་འདུག་ཨ། People create drama to break ས། ཨ་ནི་ག་རེ་ཟ། ཁྱེད་རང་ཀྲི་ཀྲི་ཉི་མ་ཉ་ཡིན་པས། ཁྱེད་རང་གིས་ཊི་བེ་ཊན་ཚེ་རིང་གི་བི་ཌི་ཡོ་མཐོང་སོང་ངས་ས། མ་མཐོང་ན་རོགས་ལྟ་འུར་ད། ངེད་ཀྱི་བི་ལོག་བཟོས་ཡིན། ཁྱེད་རང་གཅིག་པོ་བིའུ་སི་དགོས་ལབ་པ་ཡིན་ན་ཁྱེད་རང་ཡང་མཚམས་མཚམས་བིའུ་ཀོན་ཊེན་ཊི་བཟོ་ཡ་ལ་གཡས་གཡོན་ལ་ལྟ་འུར་རེད་ལབ་དེ་ངས་དེ་རང་ལབ་འོ་རེད། ངས་ཁ་སང་ག་ལབ་དགོས་རེད། ཆོས་བཟང་95གི་མིང་བཏོན་ནས་བཤད་ཡིན་མཉམ་དུ། ངས་བུ་ཡ་རབས་ལ་ཐེངས་མང་པོ་ལབ་ཡིན། སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ཀོན་ཊེན་ཊི་ག་རེ་དང་ག་རེ་བཟོས་པ་ཡིན་ན། སྤྱི་ཚོགས་ལ་དོ་སྣང་བྱེད་དང་པོ། གཅིག་གིས་གནས་ཚུལ་འདི་ལབ་ཀྱི་འདུག་ལབ་པ་དང་ལམ་སང་མ་ཕམ་བྱས་འདི་ལ། གནས་ཚུལ་འདི་ལ་ཡང་མི་གཞན་པས་ཀྱི་ལྟ་སྟངས་ག་འདྲས་འདུག་མི་གཞན་པ་གིས་ག་འདྲས་ལབ་ཀྱི་འདུག་གནས་སྟངས་གང་ག་འགོ་ཚུགས་འདི་ལ་པེ་ཀེ་ཇི་ཡག་པོ་ཅིག་བཟོས་དུས་ཚོད་ཏིག་ཙམ་ནས་བཏང་། ཨ་ནི་ཁྱེད་རང་གིས་འདི་སྒང་ལ་སོ་སོ་གི་ཉམས་ཞིབ་དང་དཔྱད་ཞིབ་བྱས། བི་ཌི་ཡོ་འདི་རྩ་ནས་འདི་གོ་སོང་འདི་རྩ་ནས་འདི་གོ་སོང་མི་གི་བ་ལ་མི་གི་མཆན་དེ་འདྲས་འདུག་ལབ་ནས་ཨ་ནི་གཞི་ནས་ལས་ཀ་ལས་པ་ཡིན་ན། ཨ་ནི་ཁྱོད་རང་གི་ཀོན་ཊེན་ཊི་བཟོས་ནས་ད་ཆུ་ཨེག་ཛོསི་བྱས་པ་ཡིན་ནའི་བྱས་ནས་ད་བི་ཌི་ཡོ་ཅིག་ཕབ་དུས་སྒང་ལ་དངོས་གནས་སྤྱི་པའི་དོན་དག་རེད་བ་ལབ་ནས་ཨ་ནི་གོ་བརྡ་འཕྲོད་ཀྱི་རེད། དེ་མེད་ན་ད་ག་སེ་ཆུ་ཤོག་རེད་ལབ་ནས། Waste. It's waste of time and energy. Waste of money. ལབ་ཡ་དེ་ངས་ད་ག་རང་ལབ་ཡོད་རེད། ཧ་གོ་སོང་། ཁྱེད་རང་ང་ལ་ག་རེ་ཟ། ཁྱེད་རང་བྲིས་ཡ་དགའ་བོ་ཡོད། ཤོག་གུ་དང་པེན་གང་ག་ངས་ཉོས་ནས་སྤྲད་དགོས་ལབ་ཀྱི་ད། དགོས་མ་རེད། ཤོག་གུ་དང་པེན་མ་རེད། ང་རོ་འགྲོ་སྟངས་རེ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 ་ལ་རོ་སི་ཊེ་པལ་སི་ནས་ཨེ་འདྲས་ཆག་པ་ཆག་པ་ཁོ་རང་ཉོས་ནས་སླེབས་ཀྱི་ཡོད། གོ་ཚོད་ཟེར། ང་ལ་པེན་སི་གི་ཀ་ལེག་ཤན་དཔེ་མང་པོ་ཡོད་རེད། ད་ག་ནང་བཞིན་བྲིས་དགོས་ན་ད་དེ་རིང་ཁ་སང་དེབ་ལ་བྲིས་དགོས་མ་རེད་ད། ང་ཚོ་ཀམ་པིའུ་ཊར་སྒང་ལ་བྲིས་དགོས་རེད། ཨོ་ཁེ། འདི་ད་ལྟ་དེ་ལ་ཡི་འདུག་ཨ། འདི་ཚོ་ཚང་མ་ཡིན་འདི་སྒང་ལ་ང་ཁྱེད་རང་སེམས་པ་ལ་བྲིས་ཡ་ལ་ང་ཚོ་གི་ག་རེ་དེབ་ནང་བྲིས་དགོས་རེད་བསམ་ན་དཔེ་ཐབས་སྐྱོ་བོ་རེད་ད། དེ་རིང་ཁ་སང་ཀམ་པིའུ་ཊར་ནང་བྲིས། ཀམ་པིའུ་ཊར་ནང་ནས་ནི་ཀོ་པི་པེ་སི་བྱས་ནས་ཕར་བཏང་ཚུར་བཏང་ཕར་བཏང་ཚུར་བཏང་བྱེད་དུས་སྒང་ལ་པུ་རུཕ་ཐེངས་གཅིག་ལ་ག་བ་ག་ས་གྲམ་འགྲོ་གི་རེད། ཧ་གོ་སོང་། ད་ལྟ་ཀོ་པི་དང་པེན་འཁྱེར་ནས་བསྡད་ད་ན་ལྐུགས་པ་རེད་བ། ཁྱེད་རང་ལ་ཡིན་པ་ཁྱོད་བོད་ལ་ཡི་འགྲོ་མི་འདུག་ང་ཚོ་ནི་བོད་ལ་ལོ་7་བསྡད་ནས་སླེབས་ཡིན། དེ་ཕྱིན་ད་ང་ཚོ་དོགས་པ་བྱེད་ཀྱི་ཡོད་རེད་ལྐུགས་མ། ཁྱེད་རང་མགོ་ཚོས་མི་འདུག་ཨ། ང་ཚོ་ག་ལ་བོར་ལ་ན་བོད་ནང་ལོགས་ལ་ལྷ་ས་ལ་ཐོན་ཌར་བུལ་ལ་ནི་རྒྱ་མི་གི་ཨོ་ཕིས་ཅིག་ཡོད་རེད། དེ་རྒྱ་མི་གི་ཨོ་ཕིས་ནས་ཨ་ནི་སྤུ་གུ་དེ་ཚོ་ཆེད་ལས་པ་འདྲ་མ་འདྲ་ཧ་ཡ་རིང་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བཏང་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་རྐང་བཙུགས་ནས་ཟིང་ཟིང་ལ་མ་བཅུག་ཡོང་གི་ཡོད་རེད། སྔོན་མ་མངའ་རིས་རིན་པོ་ཆེ་གིས་གསུངས་རེད། བོད་ནང་ལོགས་ནས་ཁྱེད་རང་ཚོ་ཟིང་ཟིང་ལ་ཡར་འཛུལ་ཡོང་ནས་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་དཀྲུག་གི་ཡོད་མ་རེད་པས། གཞན་ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱ་མི་སོ་པ་གཅིག་ནས་ཡོད་མ་རེད་དེ། བོད་ནང་ལོགས་ནས་གསར་པ་ཟིང་ཟིང་ལ་ཡོང་ཡོང་དུས་སྒང་ལ་ཟིང་ཟིང་ལ་དཀྲུག་ཡོང་གི་འདུག་ལབ་དུས་སྒང་ལ་ངས་རྒྱ་མི་སོ་པ་ཅིག་ཁྱེད་རང་རང་གི་མཆན་འོག་ལ་འཇུས་ཚར་ད། ཧ་གོ་ཡ། ང་ལ་པུ་རུཕ་ཡོད་རེད་ད། ཇོ་ག་ལྷ་མོ། 8048་from Switzerland. ཁ་སང་གཉིས་གཉིས་ལ་ཅིག་འདུག་ཨ། ཕྱུ་པ་གྱོན་ཤེས་ཀྱི་འདུག་ཨ། མོས་ཀྱི་དཀྲུག་ཤིང་རྒྱག་གི་འདུག་ཨ། ང་ལ་པུ་རུཕ་ཁོ་རང་ཡོད་རེད་ད། ངས་པུ་རུཕ་མེད་པ་སྐད་ཆ་ཤོད་ཀྱི་ཡོད་མ་རེད། ངས་ཨ་ད་དེ། འདི་ནང་ལོགས་ལ་ངས་ཀྱི་བསྟན་འདུག་ཨ། འདི་ནང་ལོགས་ལ་ཕར་སི་པར་འདི་འོ་འདི་ཇོ་ག་ལྷ་མོ་ངས་འཇུས་ནས་མོ་ལ་ངས་ཀྱི་རེ་སི་པོན་དང་མཉམ་དུ་པར་བླུགས་བཞག་རེད། ཧ་གོ་སོང་། ངས་དེ་འདྲའི་རིལ་བཟོ་གི་འདུག་ལབ་དུས་ཁྱོད་ཚོ་འདྲ་བོ་རྩེད་མོ་རྩེ་ནས་ད་ག་བཟོ་གི་ཡོད་མ་རེད་ད། འདི་ཆ་ཚང་པུ་རུཕ་རེད། ཌི་ཊེལ་ལ་ཀློག་དང་། ར་ངས་ཀྱི་རིལ་ནང་ལ་པར་དེ་འདྲའི་བླུགས། ཀོ་མེན་ཊི་དེ་ཚོ་བྲིས་རྒྱུ་དེ་ཚོ་སི་ཀི་རིན་ཤོཊ་བརྒྱབ་བླུགས་འདུག་ཨ། These are proofs, you know. ཁྱེད་ཚོ་ལ་པུ་རུ་པུ་དགོས་ཡོད། པི་རུ་པུ་པི་རུ་པུ་ལབ་ཀྱི་ད། ངས་པི་རུ་པུ་སྤྲད་ཡོད། ད་མཐོང་སོང་ཨ། བེག་དོང་གི་སྔོན་མ་ལབ་རེད། ང་ཨིན་ཇི་ག་ལ་གང་འཚམ་ཤེས་ཀྱི་ཡོད་ད། ང་ཡི་སློབ་གྲྭ་འགྲོ་ཡོད་ད། ད་རིང་ལ་དེ་ག་ནས་སི་མོལ་ལེ་ཌི་ལབ་ཀྱི་འདུག་འོ་དེ་རང་རེད། བིམ་བད་ལབ་བཞག་སི་མོལ་ལེ་ཌི། ད་མཐོང་སོང་ཨ། ཁ་ནས་ཚིག་དྲག་ལ་མ་དྲག་ལ་སློབ་སྦྱོང་ག་ཚོད་ཡོད་མེད་ཧ་གོ་གི་འདུག་ཁྱེད་ཚོ་རོ་ཨ་ཅག་ཆོས་སྐྱིད་ཨ་རི་ལ་ཡོད་རེད། ནིའུ་ཡོག་ལ་ཡོད་རེད། མོ་ཁ་སྐོར་ཅིག་བྱེད་དོན་ཐུག་གི་མ་རེད། ང་ཚོ་དེ་པེ་རིས་ནང་ལོགས་ལ་རྟག་པ་རྙོག་པ་ག་ཚོད་ཆགས་ན་ཆགས་འགྲིག་གི་རེད་བསམ་ན་འགྲིག་གི་ཡོད་མ་རེད་ད། ཧ་གོ་སོང་། ཨ་ནི་འདི་སྐྱེ་དམན་འདི་སྐྱེ་དམན་གདོང་ཉེ་བོ་འདི་ལབ་ཀྱི་ད། འདི་ཨོ་ཝར་སིས་ཀྱི་སྐྱེ་དམན་འདི་སའུཐ་སམུ་དར་སྐྱེ་དམན་འདི་དཀོན་མཆོག་གསུམ་ལབ་ཀྱི་ད། མོ་ག་རེ་བྱས་ནས་མགོ་སྐྲང་གི་ཡོད་རེད་ལབ་ན། མོ་ཕ་གི་གཞིས་ཆགས་ནས་ཐར་ནས་པེ་རིས་ལ་སླེབས་རོ། མོ་ག་རེ་བྱེད་ཀྱི་རེད་དྲན་གྱི་ཡོད་རེད། མོ་ཡི་ནག་ཉེས་ཆེན་པོ་ཅིག་རེད་ད། པེ་རིས་ནང་ལོགས་ལ་མོ་ཡར་འགྲོ་མར་འགྲོ་འགྲོ་དུས་སྒང་ལ་ཊེན་གྱི་ཊི་ཀེ་ཊི་ཡན་ཆད་མ་སྤྲད་ནས་དངོས་གནས་མ་བི་བྱེད་མཁན་ནང་ལོགས་ལ་མོ་འཇུས་ནས་མོ་གི་པུ་ལིས་ནང་ལོགས་ལ་རི་ཀོཌ་མང་པོ་འདུག་ཨ། ང་ཁ་སང་པེ་རིས་ལ་ཡོང་དུས་སྒང་ལ་དེ་ཚོ་ངས་ཀྱི་ཧ་གོ་ཡོད་རེད་ད། ཧ་གོ་སོང་ཨ། ཧ་གོ་ཡོད་མ་རེད་མ་བསམ་ཨ། འདི་ཕྱིན་ལབ་ཡོད་ཁྱེད་ཚོ་སྒང་ལ་པེ་རི། འདི་ཀེས་འདི་ཡར་ཅིག་འགྲོ་སོང་ན་པུཤ་ཅིག་བྱས་ནས་ཡི་གེ་ཡར་ཅིག་སླེབས་སོང་ན་པ་ཁྱེད་རང་ཚོ་ལ་ཆག་སྒོ་ངན་པ་ཆག་སྒོ་རེད། ཁྱོད་ཚོ་ཚ་པོ་ཚི་པོ་ཤོར་ནས་ཨ་ནི་ད་རིང་པེ་རིས་ཀྱི་སའིཌ་ནས་རྙོག་པ་ཤི་མ་ཤི་སྤུངས་ཀྱི་འདུག་ཨ། དེ་གང་ག་དེ་ནས་སླེབས་ཀྱི་ཡོད་རེད། ཨ་ནི་ཡག་ག་ཅིག་ལ་ངས་ཀྱི་འདི་ཚོ་རང་གི་ད་གྲུ་དགོས་བསམ་མ་སོང་། ད་བུ་བུ་ནས་ག་རེ་ག་རེ་ཐོན་ཡོང་གི་འདུག་ཨ། ཨ་ནི་གལ་སྲིད་མི་མང་, if you want to know, 2་weeks གི་སྔོན་ལ་ཁོ་རང་ཚོ་ཚང་མ་གི་བི་ཌི་ཡོ་ནང་ལ་ག་རེ་ག་རེ་བཤད་ཀྱི་འདུག་དེ་ཚང་མ་རི་ལེ་ཊི་ཡོད་རེད། ཧ་གོ་སོང་ཨ། དཔེར་ན་ཆ་བཞག་ན་ཀུན་བཟང་སྒྲོལ་མ་གི་ཨན་བོག་སིང་ག་རེ་ཟ། ནིའུ་ཧའུ་སི་ག་རེ་ཁང་པ་གསར་པ་གི་ཨན་བོག་སི་བྱེད་ཀྱི་ཡོད་ལབ་ཡ་དེ་ནང་ལོགས་ལ་མོས་ཀྱི་ཊའི་ཊལ་ག་རེ་འདུག་མོས་ཀྱི་ཐམ་ནེལ་ལ་ཡི་གེ་ག་རེ་བྲིས་འདུག་མོས་འདི་ནང་ལོགས་ལ་སྐད་ཆ་ག་རེ་ག་རེ་བཤད་ཀྱི་འདུག་དེ་ང་དང་འབྲེལ་བ་ཡོད་མ་རེད་ད། དེ་དུས་སྒང་ལ་འདི་ཁོ་རང་ཚོ་ནང་ལོགས་ཀྱི་འབྲེལ་བ་རེད། འདི་ག་གཅིག་པུ་ཚིག་མ་རེད། ངས་ཀྱི fake Gucci and red ལབ་ཀྱི་འདུག་འདི་རེཌ་འདི་སུ་རེད། འདི་རེཌ་འདི་ད་སྐྱེ་དམན་ག་ལ་ང་ཚོ་སྤྱི་ཚོགས་ནང་གི་སྐྱེ་དམན་གད་སྙིགས་གདོང་ཉེ་ཤོས་A for ball ལབ་མཁན་འདི་རེད། ཧ་གོ་སོང་ཨ། མོས་ཀྱི་རེཌ་ཀ་ལར་གྱི་ཊོབ་གྱོན་ནས་བཤད་བཞག་གི་ཇོ། གནད་འགག་དེ་ནས་སླེབས་ཀྱི་ཡོད་རེད། ཕེག་ཨའི་ཌིས་དེ་གང་ཟག་དེ་ནས་ཐོན་པ་རེད། ཧ་གོ་སོང་ཨ། ཕེག་ཨའི་ཌི་ཡས། ཕེག་ཨའི་ཌི་གི་སྒང་ལ་ཨའི་ཌི་ཡ་གང་ག་སླེབས་ས་དེ་ནས་སླེབས་པ་རེད། ཧ་གོ་སོང་ཨ། དེ་ནས་ཁོ་རང་ཚོ་གི་རུབ་བརྒྱབ་ནས་ཀྲུ་ཀྲུ་ལ་བརྙས་བཅོས་བཤད་ཡ་གི་སྡིངས་ཆ་ཅིག་བཟོས་པ་རེད། ཧ་གོ་སོང་ཨ། ཨ་ནི་ཀྲུ་ཀྲུ་གིས་དུས་གཅིག་ལ་དེ་འདྲའི་རང་ཁོ་ཚོ་གི་བརྙས་བཅོས་ནང་ལོགས་ལ་འཛུལ། ཁོ་ཚོ་གི་གུ་རུབ་ནང་ལོགས་ལ་འཛུལ་ནས་ང་ལ་བརྙས་བཅོས་བཤད་དགོས་བསམ་རེད། ཨ་ཅོ་ཆོས་སྐྱིད་ལས་སླ་བོ་ཡོད་མ་རེད་ད། Don't mess with me ལབ་ཀྱི་འདུག་ཨ། འོ་དེ་རང་རེད། ཧ་གོ་སོང་། དེ་འདྲས་ཡིན་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་ནང་ལོགས་ལ་ག་དུས་ག་བ་ལ་ག་འདྲས་བྱས་ཚང་མ་པུ་རུབ་ཨ་ཅོ་ཆོས་སྐྱིད་ལ་ཡོད་རེད། ཁྱེད་ཚོ་ལབ་ཀྱི་ད་ནང་ལོགས་ལ་འཛུལ་ནས་ཆུ་སྤྲད་འགྲོ་གི་མི་འདུག་དེ་ལབ་ནས་ཁྱེད་རང་གིས་ང་ལ་ཆེ་མཐོང་བྱས་རེད་མ་གཏོགས་ང་ལ་ཆུང་ཆུང་བཟོས་ཡོད་མ་རེད་ད། ཁྱེད་ཚོ་འཁྱམས་ནས་འཁྱམས་ཀྱོག་གང་ག་བསྟན་ཡོང་དུས་སྒང་ལ་ཨ་ཅོ་ཆོས་སྐྱིད་ནང་ལ་བསྡད་བསྡད་ནས་ཁྱེད་ཚོ་ག་བ་ག་བ་འགྲོ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་སུ་སུ་མཉམ་པོ་ཐུག་གི་འདུག་གང་ག་རི་ཀོཌ་བཟོས་ནས་བཞག་གི་ཡོད་རེད། ཧ་གོ་སོང་། ནང་ལ་བསྡད་ཡ། གཅིག་པོ་བསྡད་ཡ། མེ་ཌི་ཊེཊ་བྱེད་ཡ། རི་སྒང་རི་མཐོ་བོ་སྒང་ལ་འགྲོ་ཡ། དེ་ཚོ་གང་ག་གནད་འགག་རེད་མ་གཏོགས། ག་ལབ་དགོས་རེད། བསླབ་བྱ་དང་ལས་སླ་པོ་དང་ཨེ་འདྲ་མ་རེད་ད། དེ་མི་མང་པོ་གི་དཀྱིལ་མ་ལ་ཟང་ངེ་ཟིང་ངེ་འབུ་ནང་བཞིན་ཨེ་འདྲ་བྱས་ད་ལས་སླ་ཤོས་དེ་རེད། You know? Isolate like that. དེ་གནས་སྐབས་རིང་ང་། Take some time on yourself rather than giving so much time on others ལབ་ཀྱི་འདུག་བ། ང་དེ་གཅིག་པོ་བསྡད་ནས་ངས་ཁུ་སིམ་སིམ་ལྷོད་ལྷོད་ཕྱིན་ལྟ་གི་ཡོད་རེད། ཐ་ན་ཞོགས་ཀས་ངས་འདི་གུ་ཅི་བཤད་དེ་བཏང་བསྡད་ཡོད། You know? འོ་དེ་འདྲ་རེད། གནད་འགག་ཧ་གོ་སོང་། ད་ངས་ཁྱེད་རང་སྐད་ཆ་ལ་ཞེ་དྲག་ཞེ་དྲག་ལན་རྒྱག་ཡ་དེ་ལྷག་མི་འདུག་ག་ལབ་ན་ཁྱེད་རང་ཚོ་གི་སྐད་ཆ་གང་ག་བ་ཅི་པ་ན་རེད་འདུག་བ། ངས་གནད་འགག་དེ་ཚོ་ལབ་ཚར་ཡིན་བསམས། And then ཨ་བུ་ཀརྨ་གལ་སྲིད་པོ་རོ་སེ་སི་ལ་ཡོད་རེད། ཁྱེད་རང་ཨ་བུ་ཀརྨ་སྒང་ལ་ཞེ་པོ་ཅིག་ངར་བ་ཡིན་ན་ཁྱེད་རང་ཨ་བུ་ཀརྨ་སྒང་ལ་ག་ཅི་ལབ་ཀྱི་ཡོད་ལབ་ཀྱི་ད། ཨ་བུ་ཀརྨ་སྒང་ལབ་ཡ་ལ་ཨ་བུ་ཀརྨ་ཁོ་རང་ཚ་ཁ་ཚིག་གི་ཤོར་རེད། དེ་དུས་ནས་ངེད་ཀྱིས་ཁྱེད་རང་ཚོ་ལ་ཨེ་ཝེར་ནེ་སི་སྤྲད་ཚར་རེད། ཤན་པན་གྱི་མཇིང་པ་ཁོ་རང་ལ་ངེད་ཀྱིས་ཟིན་ནས་སྐད་ཆ་བཤད་དུས་སྒང་ལ་ཤན་པན་གོས་ཐུང་ནང་མཇིང་པ་ཤོར་གྱི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་འཕག་འཚག་ལོག་གི་ཡོད་རེད། དེ་དུས་ནས་ངས་ལབ་རེད། ཁྱེད་རང་ཚོ་མ་ཡང་ཨ། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ག་ལབ་དགོས་རེད། མི་ག་རེ་བེ་ལེན་ཤི་ཡ་ག་འདྲ་བོ་དེ་འདྲ་ཆེན་པོ་ཆེན་པོ་དེ་འདྲ་གྱོན་ནས་ཡོང་དུས་སྒང་ལ་འདི་སྤྲང་པོ་གི་གཡར་ད། དེ་ཚོ་ལ་མགོ་སྐོར་ཐེབས་འགྲོ་གི་ཡོད་མ་རེད་ད། ང་རང་I've been in that shoes, I know. ཁོང་ཚོ་གི་བྱེད་སྟངས་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱེད་རྩིས་རེད། དེ་ནས་ག་རེ་ག་རེ་བྱེད་ཀྱི་རེད། སང་ཉིན་གནངས་ཉིན་ཁྱེད་རང་ཚོ་ལ་རང་བསྐོར་ནས་ཁྱེད་རང་ཚོ་ལ་རང་སྒང་ལ་མུ་བི་བཟོ་གི་རེད། དེ་མུ་བི་གི་མིང་དང་ཀྲེ་ཌིཊ་དང་པེ་ཤ་དང་གང་ག་ཁོ་རང་ཚོ་གི་མདུན་འགྲོ་གི་རེད། ཁྱོད་ཚོ་གཅིག་སྟོང་མ་བཞག་གི་རེད་ལབ་ངས་དེ་དུས་ནས་ཨམ་ཅོག་བླུག་གི་ཡོད་རེད། ཁྱོད་ཚོ་གོ་གི་མི་འདུག་ཨ། དེའི་ནང་ལོགས་ལ་ང་རང་ཚོ་བོད་པའི་གི་མིང་མཛད་ཀྱི་རེད། ཤན་ཧྥན་འདྲ་པོ་ཅིག་ཡིན་པ་ཡིན་ན། པ་རི་ཀྲ་མ་གི་སྒང་ལ་རང་ཀེ་སི་ཡོད་རེད། རྒྱ་གར་ནང་ལོགས་ལ། རྒྱ་གར་གི་ག་ཡི་བྱེད་ཐུབ་ཀྱི་མི་འདུག་ན་དེ་ཁོ་རང་ཚོ་བྱེད་མ་ཐུབ་པ་རེད། ང་རྫུན་མ་ཆགས་ཀྱི་ཡོད་མ་རེད་བ། དེ་ནིའུ་སི་པེ་པར་ནང་ལ་ཡོད་རྒྱུ་ཁོ་རང་ངས་བཀྲམ་ཡིན་པ། ཡིན་ནའི་ཁྱོད་རང་ཚོས་ང་ལ་རྒྱབ་སྟོན་ཡིན་པ། ཁྱོད་ཚོ་འདྲ་བོ་གི་སྤྱི་ཚོགས་བདག་པོ་རྒྱབ་ཐུབ་ས་རེད། ཁྱོད་ཚོ་འདྲ་བོ་གི་བོད་རྩ་དོན་ལ་མགོ་ཐག་ཡ་འཕྲོད་ས་རེད་པས། ཁྱོད་ཚོ་སྐད་ཆ་མགོ་ཚོས་ཀྱི་མི་འདུག་སྐད་ཆ་རིང་པོ་མཐོང་ན་མགོ་སྐྲང་གི་འདུག་མགོ་ན་གི་འདུག་ང་ཚོ་ཉན་ཐུབ་ཀྱི་མི་འདུག་དུས་ཚོད་མེད་ལབ་ཀྱི་ཡོད་རེད། ང་ལ་དུས་ཚོད་ག་ནས་རག་གི་ཡོད་རེད་བསམ་སེ། རྐང་བཙུགས་ནས་ལས་ཀ་མ་འགྲོ་ནས་དེ་སྤྱི་པ་ལ་ཞབས་ཕྱི་ཞུ་གི་ཡོད། ཧ་གོ་སོང་། ད་འདི་ཁ་བརྡུང་བཏང་ག་ཡོང་ཡ་ཁ་འདི་ཁ་ཕྱི་ཐེན་ཆེ་དྲགས་ད་ཁྱེད་ཚོ། ཁྱོད་རང་གི་རྐང་པ་འདི་ཁྱོད་རང་ཁ་ནང་བླུག་ཧ་གོ་སོང་། མགོ་ཚོས་སེ། སྐད་ཆ་འོ་དེ་རེད། ཞེ་དྲག་ཞེ་དྲག་མ་བཤད་ཨ། ཧ་གོ་སོང་། ཨ་ནི་ཁ་ཤས་གཅིག་གིས་ག་ལབ་ཤག་ལབ་ན་ཁྱོད་ཨུ་རྒྱན་སྟོབས་རྒྱལ་སྐོར་ལ་ག་རེ་ཤེས་ཀྱི་ཡོད་ས། ངས་ཨུ་རྒྱན་སྟོབས་རྒྱལ་སྐོར་ལ་ག་རེ་ཤེས་ཀྱི་ཡོད། ངས་ཁྱོད་རང་ལབ་འོ། Please ང་ལ་ལའིབ་ན། ལའིབ་ལ་ཇོའིན་བྱེད་རོགས་གྱིས་ལབ་ཆོག I want you guys to join me on live so that I can speak about it. ང་ཡི་སྐད་ག་ཚོད་རྒྱབ་པ་ཡིན་ནའི་ང་ལ་བིའུ་སི་མི་འདུག་ལབ་ཁྱེད་ཚོ་བརྙས་བཅོས་བྱེད་ཀྱི་འདུག་ཨ། ངས་ལབ་སོང་ཨ། འདི་ང་ཚོ་སྤྱི་ཚོགས་རེད། སྐོར་ར་རྒྱབ་རྒྱབ་ནས་གོ་འགྲོ་གི་རེད། ད་རིང་མ་གོ་ན་སང་ཉིན་གོ་རེད། སང་ཉིན་མ་གོ་ན་གནངས་ཉིན་གོ་རེད། གནངས་ཉིན་མ་གོ་ན་ལོ་གཅིག་གི་རྗེས་ལ་ཡིན་ནམ་གོ་གི་རེད། After all གོ་ཡ་ང་ཚོ་གི་སྤྱི་ཚོགས་རང་གོ་གི་རེད། བོད་སྐད་རྒྱག་གི་ཡོད། ང་ཧིན་དི་སྐད་རྒྱག་གི་མེད། དེ་ཡིན་དུས་གང་ལ། ངས་བཤད་ཚར་བའི་རྗེས་ལ། མི་གཅིག་ལྟ་ན་ལྟ། བརྒྱ་གིས་ལྟ་ན་ལྟ། ང་ལ་ཁྱད་པར་ཡོད་མ་རེད་དེ། ཁྱོད་རང་ཚོ་ཚད་ནས་ལྟ་ག་ཡོང་དགོས་རེད་མ་གཏོགས། ངས་ཁྱོད་རང་ཚོ་ལ་ཏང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 ་། ང་ཡིས་འདི་ཤེས་ཀྱི་ཡོད་ད། ཉན་རོགས་གྱིས། ཉན་རོགས་གྱིས། ཉན་རོགས་གྱིས་ལབ་ལབ་ཀྱི་མ་རེད་ང་གིས། དེ་ཁྱོད་རང་ཚོ་གིས་ལབ་ཀྱི་འདུག་བ། ཁྱོད་རང་ཚོ་ག་རེ་ཟ་ཡིན། ག་རེ་བཏུང་ཡིན། ག་རེ་གོན་གྱི་ཡོད། ག་བ་འགྲོ་གི་ཡོད། སྐྲ་ག་འདྲས་བཞག་ག་ལབ་དེ་ཚོ་གང་ག་ཁྱོད་རང་ཚོས་ཤེས་ཀྱི་འདུག་བ། ང་ཤེས་ཀྱི་མ་རེད་འདྲེ། ཧ་གོ་སོང་། ངས་སྤྱི་ཚོགས་ནང་བཤད་དགོས་ཡ་བཤད་ཀྱི་རེད། ཁྱོད་ཚོ་ལ་གནད་འགག་ཐུག་གི་འདུག་བསམ་ན་ཁྱོད་ཚོ་ཉེན་ཁ་ཚུར་ཡོང་ཡ་རེད་མ་གཏོགས། ངས་ཁྱོད་རང་ཚོ་ནང་ལོགས་ལ་མགོ་སྒོ་ལ་ཡོང་ནས་ངས་ཀྱི་གཏམ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ནའི་ད་ཆོས་ད་ཁྱོད་རང་གི་འདི་རང་ཆེན་བ་ལ་སྙིང་རྗེ་འདི་གི་འཛམ་བུ་གླིང་མཐོང་མི་འདུག་སྙིང་རྗེ། སོ་སོ་འདི་ལ་གུ་ཅི་འདི་ལ་ལུའི་བུ་ཊོན་འདྲ་བོ་ཅིག་སྒར་ནས་མི་འདས། སོ་སོ་མ་གཏོགས་མཐོང་གི་མི་འདུག་ཤག་བསམ་ནས་སྙིང་རྗེ་བསམ་ནས་ངས་ཡུ་ཊུབ་ག་བ་ག་ས་འགྲོ་ནས། ཊི་བེ་ཊན་ཚེ་རིང་གི་ག་ལབ་ཀྱི་རེད། ཡུ་ཊུབ་གི་ལིང་དེ་ངས་ཁྱེད་རང་བར་བླུགས་ཡོད། དེ་ནས་བློ་བཟང་22གི་ཡུ་ཊུབ་གི་ལིང་དེ་ཁྱེད་རང་བར་བླུགས་ཡོད། མཚམས་མཚམས་ལྟ་དགོས་རེད། You know? མཚམས་མཚམས་གཡས་གཡོན་ལ་ག་རེ་བྱེད་ཀྱི་འདུག་ལྟ་དགོས་རེད། ཧ་གོ་སོང་། ངས་ཁྱོད་ང་མཉམ་དུ་ཡོད་ལབ་ནས་སྐད་སྐུ་ཅིག་བྱེད་ཀྱི་མ་རེད་ལབ་ན། ང་ཚོ་གང་ག་ཤེས་རྟོགས་དེ་གཅིག་པ་རེད་ལབ་ཡིན་པ། ཤེས་རྟོགས་ལབ་ན་ཧ་གོ་ཡ་ག་རེ་རེད། མར་བལ་སི་ལབ་དགོས་རེད། མར་བལ་སི་ལབ་དུས་གང་ལ་ཨེ་འདྲ་བྱས་ནས་ང་ཚོ་དེ་བཞག་ཡིན་བསམ་གྱི་ཡོད་རེད་ད། དེ་ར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 ྒྱུག་འགྲོ་གི་ཡོད་རེད། ཧ་གོ་སོང་། དེ་འདྲ་ཡིན་དུས་གང་ལ་ག་བ་འགྲོ་གི་འདུག་ག་བ་འགྲོ་གི་འདུག་ལྟ་དགོས་ཀྱི་ཡོད་རེད། And besides ཁྱེད་རང་ག་ལ་ཡིན་པའི་བུ་དེ་གིས་ང་དེ་སེན་ཊྲལ་པཱརཀ་ལ་བསྡད་ཀྱི་ཡོད། Not a big deal. ཁྱེད་རང་གི་ཀུ་སང་གི་རུམ་མེཊ་ཁྱེད་རང་ལ་ཁ་སང་ཁྱེད་རང་རུམ་ལ་ཉལ་ག་སླེབས་སོང་ན་སྒོར་མོ་20ཅིག་སྤྲད་ཀྱི་རེད་ཟེར། ཁྱེད་རང་གིས་སེན་ཊྲལ་པཱརཀ་ལ་བསྡད་ཀྱི་ཡོད་ལབ་ན་རེད། སེན་ཊྲལ་པཱརཀ་གི་གཡས་གཡོན་ལ་ཧོ་ཊེལ་ལ་བསྡད་ཀྱི་ཡོད་ལབ་ན་རེད། སྐད་ཆ་ལ་བྲོ་བ་ཅི་ཡང་མི་འདུག་ ཁྱོད་རང་ཀུན་བཟང་རྩ་ལ་ཉལ་ག་ཡོང་སྟངས་རེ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 ་ལ་སྒོར་མོ་20ཅིག་སྤྲད་ཀྱི་ཡོད་ལབ་ན། དེ་ཁང་པའི་གི་ཁང་གླ་དགོང་དག་ཉལ་ཡ་ཅིག་ལ་སྒོར་མོ་20ཅིག་སྤྲད་ཀྱི་ཡོད་ལབ་ན་ཁྱོད་རང་གི་ཨོ་ཀ་དེ་འོ་དེ་སླེབས་ཡོད་རེད། ཧ་གོ་སོང་། འདི་བྱས་ནས་ང་ལ་འདི་ཡུལ་མ་བཤད་ཨ། ཨོ་ཁེ། ཨོ་ཁེ། ངས་དཔང་རྟགས་མཉམ་དུ་བཤད་ཡོད་རེད་ད། ऐसे नहीं बोलते हम, ठीक है? ད་ག་སེ་ཁ་རྒྱག་པ་ཤེས་ཀྱི་ཡོད་མ་རེད་ལབ་ནི། ཨ་ནི་མི་མང་ཁྱེད་རང་ཚོ་མང་ཆེ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཨེན་ཊར་ཊེན་མེན་ཊི་དགའ་བོ་རེད་དོ། ད་ཁྱེད་རང་ཚོ་དངོས་གནས་མི་གི་ན་ཚ་ལ་ལྟ་ནས་ཁྱེད་ཚོ་ཨེན་ཊར་ཊེན་མེན་ཊི་ཆགས་མཁན་འདི་ཚོ་ད་ཨེན་ཊར་ཊེན་ཆགས་སོང་ཨ། ད་འདི་དང་མཉམ་དུ་མཉམ་དུ་ཁ་སང་ཛི་ནོར་ཕུལ་ལབ་ནས་ངས་ཀྱང་ད་ཕེ་སི་བུག་ནང་ལ་བླུགས་བཞག་ཡོད། ཁོ་རང་གི་པོའིན་ཊི་ཨོཕ་བིའུ་ཅིག་ཉན་དང་ར། ཁ་སང་བསོད་ནམས་ཊོ་རོན་ཊོ་གི་སྐད་ཆ་བཤད་བཞག་རྒྱུ་སྒང་ལ་ལན་འདེབས་སྤྲད་བཞག་འདི་ངས་ཕེ་སི་བུག་ནང་བླུགས་ཡོད། ཁྱོད་རང་ཚོ་གང་མང་མང་གི་གཟིགས་རོགས་གྱིས། དེ་འདྲའི་འདྲ་བོ་སྐད་ཆ་གོ་བ་དེ་ང་ཚོ་གོ་དགོས་ཀྱི་ཡོད་རེད། སབ་སི་ཀ་རའིབ་བྱེད་མ་བྱེད་ང་ག་དུས་ཡིན་ནའི་ཁྱེད་རང་ཚོ་ལ་འདི་ལ་སབ་སི་ཀ་རའིབ་བྱེད་འདི་ལ་མ་བྱེད་ངས་ག་དུས་ལབ་ཀྱི་མ་རེད། ག་ལབ་ན་མི་ཟེར་མཁན་འདི་སོ་སོ་གི་ག་ལབ་དགོས་རེད། ལྟ་བ་མཐུན་མ་མཐུན་ཡོང་གི་རེད། སོ་སོ་གི་ཐག་དེ་སོ་སོ་གི་གཅོད་དགོས་དུས་གང་འདི་ཁྱོད་རང་ཚོ་སོ་སོ་ལག་པ་ལ་རེད། ག་རེ་ཡིན་དང་མེད་དེ་ང་ཚོ་ཤེས་དགོས་རེད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཡིན་པ་ཡིན་ནའི་ག་རེ་ཡག་ག་རེད། ཡག་ག་དེ་འདི་འདྲ་རེད་ད། སྡུག་ག་དེ་འདི་འདྲ་རེད་ད། དེ་འདྲ་བྱེད་ཀྱི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་གི་མ་གསུང་བ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཕ་མ་ནང་བཞིན་བྱས་ནས་ཆ་ཚང་ལབ་ཤག་རེད། ཡིན་ནའི་ཉན་མ་ཉན་ང་རང་ཚོ་ཨམ་ཅོག་རེད། ཐག་གཅོད་མ་གཅོད་འདི་ང་རང་ཚོ་སོ་སོ་རེད་བ། དམངས་གཙོ་ར་བ་རེད་བ། སྨྲ་བརྗོད་ར་བ་རེད་བ་ལབ་ཀྱི་འདུག་བ། དེ་བྱས་ནས་སྨྲ་བརྗོད་ར་བ་དེ་ང་ཚོ་ལ་འདུག་གནང་བ་རེད། དེ་སོ་སོ་འགོ་ཚུགས་ནས་སོ་སོ་གིས་བྱེད་ཡ་རེད། སྤྱི་ཚོགས་བཙོག་པ་བཟོ་གི་འདུག་ལབ་ན་མི་གཅིག་གིས་བཟོ་གི་ཡོད་མ་རེད། ཡི་གེ་སྒང་ལ་བསྡད་མཁན་གཅིག་གིས་བཟོ་གི་ཡོད་མ་རེད། དེ་ང་ཚོ་ཚང་མ་གིས་མཉམ་དུ་མཉམ་དུ་བཟོ་གི་ཡོད་རེད། དེ་ཡུ་ཊུབ་པར་ནང་ལ་ཡུ་ཊུབ་པར་ཚོ་གིས་བཟོ་གི་ཡོད་རེད། མཆན་རྒྱག་མཁན་དེ་ཚོ་གིས་བཟོ་གི་ཡོད་རེད། འདི་བྱས་ནས་ཁྱོད་རང་ཚོ་ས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 ོ་གི་འགན་དེ་སོ་སོ་འཁྱེར་ཨ། གད་སྙིགས་སོ་སོ་འཁྱེར་ཨ་མ་གཏོགས་ཏག་ཏག་འདི་མ་རེད་ད་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། གཞན་ཉི་མ་ངེད་ཀྱི་ཨེག་ཛའིལ་ཝོ་ཡིས་ཀྱི་སྡིངས་ཆ་འདྲ་བོ་ཅིག་ཡོད་དུས་སྒང་ལ་ངེད་ཀྱི་ང་རང་རང་གི་ཨོ་པ་རེ་ཊི་བྱེད་ཀྱི་ཡོད་ཡིན་ཙང་ངས་ཆ་ཅན་ཨབ་ལོཌ་བྱེད་ཐུབ་ཀྱི་ཡོད་རེད། ངས་སབ་སི་ཀ་རའི་བར་ལབ་དུས་སྒང་ལ་སབ་སི་ཀ་རའི་བར་དེ་ཚོ་མཉམ་དུ་ཀོན་ཊེག་བྱེད་དགོས་ཡ་ལ་ངེད་ཀྱི་ག་འདྲས་ཡིན་ནའི་ངེད་ཀྱི་ཨ་ཊེ་རེག་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་འདི་ངའི་ལག་པ་ལ་མེད་ཡིན་ཙང་གཞན་པས་ཀྱི་བྱེད་རོགས་བྱེད་ཀྱི་ཡོད་རེད། དེ་གཞན་པས་དེ་ལས་ཀ་བྱེད་མཁན་ཅིག་ཡིན་དུས་སྒང་ལ་ཁོ་རང་གི་གནས་སྟངས་ལ་དཔག་པའི་ག་དུས་ཐུག་གི་འདུག་དེ་ལ་དཔག་པའི་ཁོ་རང་གིས་ཨབ་ལོཌ་བྱེད་ཀྱི་ཡོད་ཡིན་ཙང་ང་ལ་བྱེད་ཐབས་ཡོད་མ་རེད། ཧ་གོ་སོང་། ང་ལ་བྱེད་ཐབས་ཡོད་མ་རེད། ཡིན་ནའི་this is one way of reaching audience རེད་བ། དེ་ཡིན་དུས་སྒང་ལ་ག་རེ་བྱེད་ཐུབ་ཀྱི་ཡོད་དེ་བྱེད་དགོས་ཐུག་གི་རེད། ཁྱེད་རང་ཚོ་ཁ་ཤས་ཅིག་འདུག་ཨ། ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་སོ་སོ་ལ་མ་གཏོགས་ཡོན་ཏན་མེད་འགྲོ་བྱེད་ཀྱི་འདུག་ཨ། ཁ་ནས་ག་རེ་བཤད་ཀྱི་ཡོད་འདི་བཤད་ཚར་བའི་རྗེས་ལ་རི་ཀོར་ཌིང་འདི་མི་ལ་མར་བཀྲམ་ཡ་སྔོན་ལ་ཨ་ལེ་དང་པོ་གཅིག་ལྟ་ཨ་ལོ། You know? ཨ་ནི་ལའིབ་འགྲོ་དང་མ་འགྲོ་ག་ཅི་ལབ་ན་ཧྲིག་ང་མི་གི་ཡ། ཁ་ས་པུ་རུཕ་འཇུས་མ་ཚར་བསྡད་བསྡད་ཡོད་རེད། ཁྱོད་རང་ཚོ་ལའིབ་འགྲོ་འགྲོ་ལབ་དུས་ཁྱོད་ཚོ་ལའིབ་འགྲོ་ཡ་གི་མི་ཁོ་རང་མ་རེད་ཡ། ཁྱོད་ཚོ་ག་འདྲ་རེད་ལབ་ན་རི་ཊེག་མང་ཙམ་བྱས་ནས་ད་འདོད་ནོར་འདུག་ནོར་མི་འདུག་ཚིག་ནོར་འདུག་ནོར་མི་འདུག་བསམ་བློ་བཏང་སྟངས་ནོར་འདུག་ནོར་མི་འདུག་འདི་ལ་མི་གི་ལན་འདེབས་ཀོན་སི་ཀུན་སེ་ག་འདྲ་འདྲ་བོ་ཅིག་སླེབས་ས་རེད་དང་མ་རེད་ཆ་ཚང་ལྟ་ནས་ཨ་ནི་གཞི་ནས་བཀྲམ་དགོས་ཡ་རེད། ཧོ་གི་ཟེར། ཁྱེད་ཚོ་འདྲ་བོ་ལའིབ་འགྲོ་ཡ་མ་རེད་ད། གད་སྙིགས་སྤུངས་ཀྱི་ཡོད་རེད་སྤྱི་ཚོགས་ནང་ལོགས་ལ། ངས་སྐད་ཆ་ད་རང་ལབ་ཡ་ཡིན། Thank you for always clarifying to most of the stupid Tibetans who is enjoying the shameless behavior of Paris vloggers. Thank you. ད་ཨེ་འདྲ་ངའི་གི་བིའུ་ཝར་སི་ཚོ་མང་ཆེ་ལ་ངས་ག་ལ་འོར་ལ་ན་ག་བ་ག་ས་འགྲོ་དུས་མཆན་སྡུག་ཅག་མ་རྒྱབ། མི་གི་ན་ཚ་ལ་ཨིན་ཇོའི་མ་བྱེད། དེ་ངས་རབ་དང་རིམ་པ་ངས་སྤྱི་ཚོགས་ནང་བཤད་ཀྱི་ཡོད་རེད། དེ་སོ་སོ་སོ་གི་བིའུ་ཝར་སི་འདི་བྱས་ནས་ལབ་ཀྱི་ཡོད། ང་རང་ཚོ་བིའུ་ཝར་སི་ནང་ལོགས་ལ་ལོ་ཆེ་ཆུང་ཡོད་མ་རེད། སློབ་སྦྱོང་མཁས་ལོས་དང་སློབ་སྦྱོང་མེད་མཁན་གྱི་སྐད་ཆ་ཡོད་མ་རེད། ག་འདྲ་ཅིག་ག་འདྲ་ཅིག་ཡིན་པ་ཡིན་ནའི་འགན་ཟེར་མཁན་དེ་འགན་ཟེར་མཁན་དེ་ད་ག་མ་རེད་ད། ཀྱེ་ཁྱེད་རང་མིང་ཅིག་རག་སོང་ལབ་ནས་མིས་ཊར་གུ་ཅི་འདྲ་བོའི་མིང་ཅིག་ཁྱེར་འགྲོ་ནས་ཕན་ཐོགས་ཀྱི་ཡོད་མ་རེད། དེ་མིས་ཊར་གུ་ཅི་འདྲ་བོ་ཅིག་གི་ཝེ་ལིའུ་སྒང་བསྡད་ཐུབ་དགོས་ཀྱི་ཡོད་རེད། མ་གཏོགས་ང་ཚོ་ལམ་ཁ་དེ་ནིའུ་ཡོག་ལ་ཅའི་ན་ཊའུན་ནས་དེ་ནས་པུ་ར་བྷྲེན་ཌི་རྫུན་མ་རྐྱང་རྐྱང་ཁེངས་བསྡད་ཡོད་རེད། ལམ་ཁ་ལ་ད་གཏམ་བཤད་རེད་ཡ། ཕེག་བྷྲེན་ཌི་མི་འདུག་འདི་གང་ནིའུ་ཡོག་ར་དཔེ་ཝའི་བྷ་རེན་ཊི་ཡོད་ར། ཀ་ལར་དེ་ཚོ་ཧར་ཏེན་ཧར་ཏེན་འདི་ནང་ཁྱོད་ར་ཐིམ་ཤག་དགོངས་དག་ངས་མཐོང་མ་སོང་། ག་ཚོད་ཡག་པོ་ཕྱིན་ལ་ར་གོ་ཚུགས་མི་འདུག་ཤག་ཁྱོད་རང་གདོང་ངེས་ཏེ་ངེས་དྲན་ངས་མཐོང་མ་སོང་། ཨོ་ཁེ། ཨོ་ད་རང་ལ་ཡིན། ཨ་ནི་མི་མང་ཛི་ནོར་ཕིལ on YouTube, please must watch. དཔེ་གནད་འགག་སྐད་ཆ། ཨ་ནི་very soon ང་གཅིག་བྱས་ན་ཊི་ལི་54མཉམ་དུ་ལའིབ་ཇོའིན་བྱེད་ཡིན། ཨ་ནི་besides ངེད་ཀྱི་ཁ་སང་ཨ་ཅག་སྐལ་བཟང་དབང་མོ་ད་ང་ཚོ་ནིའུ་ཡོག་ནིའུ་ཇེ་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་གི་ཨ་ཅག་སྐལ་བཟང་དབང་མོ་མོ་ལ་ཡང་ངེད་ཀྱི་ལའིབ་འགྲོ་དགོས་ལབ་ངས་ལབ་ཡོད་ར། ད་ཅི་ངས་མོ་ལ་ཕོན་ནང་ལ་སྐད་ཆ་བྱུང་སོང་། ང་གཉིས་གཉིས་ཉི་མ་གཅིག་དུས་ཚོད་བཏོན་ནས་ལའིབ་འགྲོ་ཡ་ཡིན། ང་ཚོ་སྤྱི་ཁང་གི་སྒང་ལ་གཅིག་པོ། འོ་དེ་དེ་སྤྱི་ཁང་སྒང་ལ་གཅིག་པོ་ཡོང་གི་རེད། ཁ་སང་སྔོན་མ་ནས་ཡང་ད་དེ་ཉི་འབུམ་གྱིས་བཤད་ཀྱི་འདུག་ཨ། འོ་འདི་དང་འདི་གི་སྒང་ལ། ཨོ་ཁེ། སོ་ཨ་ཅག་སྐལ་བཟང་མཉམ་དུ་ང་སྤྱི་ཁང་གི་སྒང་ལ་གཅིག་པོ་བཤད་ཡ་ཡིན། དེ་མ་ཟད་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ང་ལ་ཁ་ས་ཨ་ཅག་ལའིབ་ཇོའིན་བྱེད་རོགས་བྱེད་ལབ་པ་ཡིན་ན་ཡིན་དང་ཡིན། ཇོ་ཡིན་བྱེད་ཀྱི་ཡིན། ད་ཚང་མ་སྡེབ་འཛོམས་རྒྱག་ནས་ཡོང་པ་ཡིན་ན་ཡང་ང་སི་ཀེ་ཇུ་ལ་སྒྲིག་དགོས་ཀྱི་རེད་བ། ང་ཉིན་མོ་ལའིབ་འགྲོ་གི་རེད་བ། པི་ལིས། ཁ་ཤས་ཅིག་ཡིན་གཅིག་མིན་གཅིག་པི་རི་པེར་བྱེད་རོགས་བྱེད་ཡ་ལོ། ཨེ་འདྲ་མ་རེད་ད་ཡང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་བེ་སི་ཊི་སུ་མཐོང་གི་འདུག་ལབ་ཡ་འདུག་དེ་འདྲའི་སྐད་ཆ་མ་རེད། ཏོག་ཙམ་གནད་འགག་ཡོད་རྒྱུ། ག་ལབ་ན། We don't wanna waste energy and time in there. Time consume བྱེད་ཀྱི་མ་རེད་བ། ང་ཚོ་གནད་འགག་ཡོད་ན་བཤད་དགོས་རེད། གནད་འགག་མེད་ན་བཤད་རྒྱུ་ཡོད་མ་རེད། ང་ཨེ་འདྲ་འདྲ་བོ་སྐད་ཆ་ད་རིང་ངེད་ཀྱི་བཤད་རྒྱུ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ང་ཨེ་འདྲ་ལན་འདེབས་འདྲ་བོ་རྒྱག་དགོས་མེད། དམིགས་བསལ་གྱི་2་cents དང་ཅི་འདྲ་མི་འདྲ་བ་ལ་དེ་ཚོ་མི་འདུག་དེ་ཚོ་ལ་ང་ཨེ་འདྲ་སྐད་ཆ་བཤད་སྙིང་བྲོ་གི་མི་འདུག་ཡིན་ན་ཡང་ད་དེ་ཚོ་ངེད་ཀྱི་ག་ལབ་དགོས་རེད། ཝ་ཇུད་ལབ་དགོས་རེད། ངེད་ཀྱི་ཝེ་ལུ་དེ་ལ་མར་བཅག་ཡག་གི་ཐབས་ཤེས་བྱེད་དུས་སྒང་ལ་ཨ་ནི་ངེད་ཀྱི་ཨོ་ཁེ་ལབ་ནས་ད་ཁ་ནས་དྲག་ག་ཡོང་གི་མི་འདུག་ཨ་ནི་དེ་ནས་ལན་འདེབས་སྤྲད་དགོས་བསམ། ནང་ལ་དེ་ནས་ལན་འདེབས་སྤྲད་ཐུབ་ཀྱི་འདུག་ན་མ་རེད་བསམ་ནས་ཨ་ནི་ངས་ལན་འདེབས་སྤྲད་པ་རེད། མ་གཏོགས་སུ་དང་སུ་ང་ལ་ལའིབ་ཇོ་ཡིན་བྱས་ནས་ང་ལ་སྐད་ཆ་ཁ་རི་ཁ་ཐུག་ག་རེ་གང་དྲིས་ནས་དྲིས་ན་འགྲིག་གི་ཡོད་རེད་ད་ལོ། ཨ་ནི་ད་ལྟ་བར་དུ་ངས་སྤྱི་ཚོགས་ནང་བཤད་བཞག་རྒྱུ་ཅིག་ཡོད་རེད། དེ་ནང་ལ་ཁྱེད་རང་ཚོ་ལ་དོགས་པ་ཡོད་དེ་འདྲ་ཅིག་ཡོད་ན་དེ་སྒང་ལ་བཤད་ན་འགྲིག་གི་རེད། ཨོ་ཁེ། དཔང་རྟགས་ཆ་ཚང་ཡོད་ད་ལོ། འོ་འདི་གཅིག་ལབ་ཡ་ཡིན། ཡང་ཨེ་འདྲ་རེད་བ། ང་ཚོ་སྤྱི་ཚོགས་ཀྱི་ད་ལྟ་བར་དུ་བྱུང་ཡོད་ཀྱི་གནས་སྟངས་གང་ག་དཔང་རྟགས་གང་ག་སྤུངས་བཞག་ཡོད་རེད་བ། ཁྱོད་རང་གིས་འདི་ལྟོས་ལབ་དུས་སྒང་ལ་ང་འདི་འདྲའི་ཌོ་ཀུ་མེན་ཊི་མང་པོ་གཅིག་ཐག་ལ་སྟོན་ཡ་དེ་ཡོང་མ་རེད་བ། སོ། དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་ང་ལ་ཀོ་ཤིན་འདི་འདྲ་བོ་ཅིག་དྲིས་ཀྱི་ཡིན་ལབ་ན་ཨ་ངས་འདི་འདྲ་བོ་ཅིག་གང་ག་གྲ་སྒྲིག་བྱས་ནས་ཟུར་ལ་བཞག་གི་རེད་བ། ཨ་ཁྱེད་རང་གིས་ག་རེ་ལབ་སོང་ན་ཨོ་འདི་འདི་རེད་འདི་འདི་རེད་ལབ་ངས་སྟོན་གི་རེད་བ། འོ་དེ་འདྲ་རེད་ལབ་ནས། ཨོ་ཁེ། ཨ་ནི་ངས་ཡང་ད་སྐད་ཆ་བཤད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་2་cents དང་ཅི་འདྲ་མི་འདྲ་བ་ལ་ཡུ་ཊུབ་པར་ལ་གཅིག་པུ་ལབ་ཡོད་མ་རེད་ད། ངས་ཀྱི་འདི་གནད་འགག་དེ་ཡ་ཡིན་ན་ཡང་གྲོས་ཚོགས་ནང་ལོགས་དང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་གི་སྲིད་སྐྱོང་གི་ཨམ་ཅོག་བར་དུ་ང་ཚོ་གི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་འདི་འདི་གི་བར་དུ་ངས་ཀྱི་སྐད་རྒྱག་ཡོད་རེད་ད། ངས་ཀྱི་སྐད་ལ་བོད་སྒྲ་འདི་ག་ཟེར་ཡོད་རེད་ཧ་གོ་ས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་མི་ཁ་ཤས་གོ་གི་མི་འདུག་བ། མ་གོ་ཡ་གི་རྒྱུ་མཚན་ག་རེ་ལབ་ན། འདི་ངས་ཨ་ད་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ལ་ཡིན་ད། ཁྱེད་རང་ཚོ་སྤྱི་མཐུན་ཚོགས་པ་ལ་མཇུག་མ་ནས་ཨ་འདྲ་མི་དེ་འདྲ་འཛོམས་ཨ་འདྲ་བྱེད་ཀྱི་འདུག་བ། དེ་དུས་སྒང་ལ་འགོ་བཙུགས་དུས་ཁོ་རང་ནས་ག་ལབ་དགོས་རེད། བསང་ཡོད་བ། ང་ཚོ་ཨ་འདྲ་བསང་ཁུག་ཡོད། བསང་ཁུག་ནང་ལོགས་ལ་བསང་ཡག་པོ་དེ་སྨན་བླ་གི་བསང་དེ་བཏང་ནས་དེ་འདྲ་བྱས་ནས་མི་གང་ག་ལ་ཨ་འདྲ་ཨ་འདྲ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ག་ལབ་ན་ཡ་གི་སྒང་ལ་མི་གི་བཀའ་མོལ་ག་རེ་གནང་གི་རེད་བ། དེ་ཡག་པོ་གོ་གི་རེད་བ། མ་གཏོགས་ང་ཚོ་མི་དེ་ཚོ་ཧ་ར་ཧུ་རེ་ཆགས། ཟང་ངེ་ཟིང་ངེ་ཆགས། ཨ་ནི་ཨ་མེ་རི་ཀ་འདྲ་བོ་ཡིན་ན་རེད། ཕྱི་རྒྱལ་ག་བ་ག་ས་ཡིན་ན་རེད། ཟང་ངེ་ཟིང་ངེ་མང་པོ་སྒང་ལ་ལའིབ་དེ་ཐང་ཆད་བསྡད་པའི་སྒང་ལ་སྤྱི་མཐུན་ཚོགས་པ་ལ་བོད་མི་མང་ཡང་འཛོམས་ས་ལ་འཛོམས་ཡིན་ལབ་ནས་ཨེ་འདྲ་བྱས་ཡོང་ནས་ཨ་ནི་ག་ལབ་དགོས་རེད། གཏོར་མ་སྒྲིག་བཞག་གི་རེད་བྱས་གཅིག་པོ་མིན་པ་བྱས། ད་དངོས་གནས་བཟུང་བཅུག་གི་ཡོད་ད་ལབ་ནས་ཨ་ནི་ག་ལབ་དགོས་རེད། བསང་དེ་གཅིག་བསྡུས་སུ་བསྡུས་སུ་བྱས་ཨ། བསང་དེ་གཅིག་བསྡུས་སུ་བསྡུས་སུ་བྱས། ཨ་ནི་འདིའི་རྗེས་ལ་ཡང་མིན་ན་དྲིལ་བུ་ཏིང་ལབ་ཅིག་བྱས། ཡང་མིན་ན་སྔགས་ཆེན་པོ་ཅིག་ལོག་ཏོང་། ཨེ་འདྲ་ཨེ་འདྲ་བྱས་པ་ཡིན་ན། ཨ་ནི་འདི་ག་ཅིག་ལབ་ན་ང་ཚོ་གི་ཨོམ་ལབ་ཀྱི་ད། དེ་དུས་སྒང་ལ་ག་རེ་ཆགས་ཡོད་ལབ། ཨོམ་ལབ་དུས་སྒང་ལ་ང་ཚོ་གི་ལུས་ངག་ཡིད་གསུམ་གང་ག་ཨེ་འདྲ་བྱས་ཚུར་བསྡུས་ཡོང་གི་ཡོད་རེད། ཨ་ནི་གཞི་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་མི་དེ་མི་སྐད་ཆ་བཤད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་ཡོད་རེད། གཞན་མིན་ན་དེ་ག་རེ་ཟ་རོ་བོ་ཊི་ལ་སྐད་ཆ་བཤད་ཀྱི་ཡོད་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཚོ་ང་ཚོ་བྱེད་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ངས་སྤྱི་མཐུན་ཚོགས་པ་དེ་ཚོ་ལ་ངས་ཀྱི་ཨ་ཝེར་ནེ་སི་ཐོག་ནས་ཡང་བསྐྱར་ཨིན་པུཊ་ཆུང་ཆུང་ཅིག་ཡིན་ལབ་བྱ། ཨོ་ཁེ། དེ་རང་ལབ་ཡིན། ཨ་ནི་ང་སྤྱི་ཚོགས་དྲ་རྒྱ་སྒང་ལ་ཡིན་ན་རེད། ནམ་ཞག་རྒྱུན་དུ་ཡིན་ན་རེད། ང་རང་ཚོ་སྤུ་གུ་དེ་ཚོ་རེད་བ། མིའུ་ཟིག་གང་བྱུང་མང་བྱུང་ཉན་གྱི་འདུག་ཨ། ཉན་མ་ཉན་ལབ་ན་ཁོ་ཚོ་དགའ་གི་མ་རེད་བ། ཡིན་ནའི་དེ་རིང་ཁ་སང་མིའུ་ཟིག་གི་བརྒྱུད་ནས་ཁྱོད་རང་གི་དབང་ཐང་ག་ལབ་ར་ཧིབ་ནོ་ཊའིཛ་ལབ་ཀྱི་འདུག་ཧིབ་ནོ་ཊའིཛ་བྱེད་ཀྱི་ཡོད་རེད། དབང་ཐང་བཀུག་གི་ཡོད་རེད་ད། དེ་མིའུ་ཟིག་དེ་ཚོ་ག་རེ་ག་རེ་ཡིན་ན་ཡིན། ཀ་ལ་སིག་ཡིན་ན་ཡིན། མན་ཏྲ་ཡིན་ན་ཡིན། ཉན་ཚར་བའི་རྗེས་ལ་སོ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 ་ལ་བསམ་ཁུར་བྱེད་ཡ་དང་། ཨ་ནི་ཁྲུས་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱུག་ཡ་འདྲ་བོ་དང་། མིག་དང་སྣ་དང་ཨམ་ཅོག་དང་དེ་བ་ལ་བྱུག་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ད། དེ་རིང་ཁ་སང་འཛམ་བུ་གླིང་ལ་རླུང་ལྷགས་པ་ནང་ལོགས་ལ་མི་ཡི་ག་ལབ་དགོས་རེད། ང་ཚོ་བླ་ག་རེ་ཅིག་བླ་སྐུ་འདི་ག་རེ་ཅིག་གོ་གཡུ་ཅིག་གོན་གི་ཡོད། ག་རེ་ཅིག་གོན་གི་ཡོད་རེད། སོ་སོ་བླ་བཀུག་གི་ཡོད་རེད། བླ་འཁྱེར་འགྲོ་གི་ཡོད་རེད་ད། ཨེ་འདྲ་བྱས་ནས་གཞས་དང་། རླུང་ལྷགས་པ་ནང་ལོགས་ལ་དུ་བ་འདྲ་བོ་དང་པར་ཕིའུམ་དང་འདི་ཚོ་གང་ག་ལམ་དེ་མི་བཀུག་ཡག་དང་མི་འཐེན་ཡག་གི་ཆེད་དུ་རེད། འདི་ཚོ་གང་ག་ངས་ཌི་ཊེལ་ལ་བཤད་མ་དགོས་བྱས། ཁྱེད་རང་ཚོ་ཞིབ་འཇུག་བྱེད་ཨ་ནི། ཨོ་ཁེ།